ཨོ་ཨ་ནི་ལྷག་དཀར་ཚོགས་པའི་ནང་ལ་བཞུགས་པའི་ཚོགས་གཙོས་པའི་ཚོགས་མི་ཡོངས་རྫོགས་ལ་ཨ་ནི་དུས་གསུམ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ཐེངས་བརྗོད་གཞི་དེ་ཕྱི་རྒྱལ་མཁས་པའི་ཁྲོད་ན་ཨ་ནི་ཤམ་བྷ་ལ་ད་ངོས་འཛིན་ཨ་ནི་མཛད་མཁན་གང་དག་བྱུང་མིན་དང་དེ་དག་གིས་ག་འདྲ་མཛད་ཡོད་མེད་དེའི་སྐོར་ལ་རེད། ད་སྤྱིར་བཏང་ད་ལྟ་ཁ་སང་གོང་དུ་ཞུས་ཟིན་པ་ནང་བཞིན་ཤམ་བྷ་ལ་དེ་ནི་སོ་སོའི་གི་ད་ཉམས་རྟོགས་ཀྱི་ཡོན་ཏན་དེ་ཚོ་མེད་པ་ཡིན་ན། ཨ་ནི་ཁོ་ད་ག་རེ་ཟེར་རེད། དེ་འདྲའི་གི་ད་ཉམས་དང་རྟོགས་པའི་ཡོན་ཏན་གང་ཡང་མེད་པ་ཞིག་གིས་ད་བཙལ་ག་ཕྱིན་པ་ཡིན་ན་ཁོ་ས་སྟེང་འདི་ནས་ད་རྙེད་མེད་པ་ཞིག་ཡིན་པ་དེ་གོང་དུ་ཞུས་ཟིན་པ་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་གི་དེ་ཕྱི་རྒྱལ་མཁས་པ་ཚོས་ཤམ་བྷ་ལ་བཙལ་དང་མ་བཙལ་དེ་རང་བཞིན་གྱི་ད་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་ནུབ་ཕྱོགས་པ་ཚོ་ཁོ་རང་ལྷན་སྐྱེས་ནས་curiosity ད་དེ་ཤེས་འདོད་བློ་དེ་ཞེ་པོ་ཅིག་ཡོད་རེད། གནས་ཚུལ་གང་དང་གང་ཡིན་ནའི་ཡིན་པ་ཡིན་ན་ཡང་། དེ་ཡིན་དུས་ཙམ་པ་ལ་ཁོ་ཚོས་ཅིག་ཡོད་སོང་ན་ད་གང་ལྟར་ཀྱང་ཡོད་ན་རྙེད་དགོས་པ་དང་ཨ་ནི་མ་རྙེད་ན་ཨ་ནི་མེད་དགོས་པ། དེ་འདྲའི་འདྲ་བོ་ཞིག་ཁོ་དེ་འདྲའི་འདྲ་བོ་ཞིག་ད་ལྟ་གྲུབ་ནང་ལ་ནས་འཚར་ལོངས་བྱུང་དུས་ཙམ་པ་ལ་ཨ་ནི་ཅིག་ཡོད་རེད་ཟེར་དུས་ཙམ་པ་ལམ་སང་གི་ག་རེ་ཟེར་རེད། ཅིག་རྙེད་ཡོད་པ་རེད་ཞེས་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ད་རྒྱབ་ལྗོངས་ཀྱི་རིག་གཞུང་འདི་འདྲ་ཞིག་ཁུར་བའི་ཐོག་ནས་ཨ་ནི་ཁོ་ཅིག་ཡོད་རེད་ཟེར་གོ་དུས་ཙམ་པ་ལ་ཨ་ནི་རང་བཞིན་ཁོ་འཚོལ་ཡས་ཀྱི་བསམ་བློ་དེ་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཞིག་གང་ལྟར་ཕྱི་རྒྱལ་མཁས་པའི་ཁྲོད་ན་ཤམ་བྷ་ལ་སྐོར་དེ་འཚོལ་ཞིབ་བྱེད་མཁན་བྱུང་ཡོད་རེད། ད་ཐོག་མའི་ཆ་ལ་བྱུང་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། ད་སྤྱིར་བཏང་ནུབ་ཕྱོགས་ཀྱི་དེ་འདྲ་རིག་གཞུང་ཁྲོད་ན་ཤམ་བྷ་ལའི་ཐ་སྙད་དེ་ཐོག་མར་ད་ནུབ་ཕྱོགས་རིག་གཞུང་ནང་ལོགས་རེད། ནུབ་ཕྱོགས་ཀྱི་ཨ་ནི་མཁས་པ་ཟེར་ན་མི་འདུག་དེ་ཚོ་གི་ད་གླེང་སློང་ཡོང་གཞི་འདྲ་བོ་དེ་ཡུ་རོབ་ནང་ལོགས་རེད། ཨ་ནི་ད་ཡུ་རོབ་ནང་ལོགས་ལ་ཨ་ནི་ཁོ་གཅིག་དེ་ཧང་ག་རི་ནས་བཞག་ཡོད་རེད། གཅིག་དེ་པོར་ཅུ་གལ་ནས་བཞག་ཡོད་རེད། ད་འདི་གཉིས་སུས་ཀྱིས་ད་ཤམ་བྷ་ལ་ཞེས་པའི་ཐ་སྙད་དེ་ཨ་ནི་ནུབ་ཕྱོགས་ཀྱི་ཡུ་རོབ་ཀྱི་ད་རིག་གཞུང་ནང་ལ་ཐ་སྙད་དེ་ད་བེད་སྤྱོད་འམ་ཡང་ན་ནང་འདྲེན་བྱས་ཡོད་མེད་སྐོར་ལ་མི་མཐུན་པ་ཏོག་ཙམ་ཡོད་རེད། དེ་འདྲ་ཨ་ལེག་ཛན་ཌར་བར་ཛིན་གྱིས་བྱས་པ་ཡིན་ན། ཨ་ལེག་ཛན་ཌར་བར་ཛིན་ཟེར་ལབ་དུས་ཙམ་པ་ལ་ཁོ་རང་དུས་རབས་20འི་མི་རེད། ཨ་ནི་ག་ཚོད་རེད། ཁོ་རང་1944ལོ་ལ་ད་དུང་སྐྱེས་བྱས་ད་ལྟ་ཡང་འདུག་ད་བཞུགས་བསྡད་ཡོད་རེད། ཨ་ནི་ཁོ་རང་གིས་དེ་འདྲ་སྤྱིར་བཏང་གི་ཨ་ལེག་ཛན་ཌར་བར་ཛིན་གྱིས་ཡང་དུས་འཁོར་ཐོག་ལ་དེབ་ཁ་ཤས་ཤིག་འདུག་བྲིས་ཡོད་རེད། ང་ཡང་དེ་ཚོ་དེའི་ནང་ལོགས་ནས་གཅིག་གཉིས་ཀྱིས་ད་སྤྱིར་བཏང་གི་རོབ་ཙམ་འདྲ་ཞིག་ད་རོབ་ཙམ་ཟེར་ན་ཡང་གང་ལྟར་ད་དཀར་ཆག་འདྲ་བོ་ཞིག་རོབ་ཙམ་ཕབ་ལོག་འདྲ་ཞིག་ཀློག་ཡ་བྱུང་སོང་། བྱས་ཙང་ཁོ་རང་དུས་འཁོར་ཐོག་ལ་ཡང་རྩོམ་བྲིས་མཁན་ཞིག་འདུག་ཟེར། དུས་འཁོར་དང་ནང་ཆོས་ཐོག་ལ། བྱས་ཙང་ཁོ་རང་གིས་བྱས་པ་ཡིན་ན་ཡུ་རོབ་ནང་ལོགས་ལ་ཤམ་བྷ་ལའི་ཐ་སྙད་དེ་ཐོག་མར་གྱི་ནང་འདྲེན་བྱེད་མཁན་དེ་ཧང་ག་རིའི་མཁས་པ་སན་ཌོ་ཀོ་སི་མ། འོ་འདི་རེད་ཟེར་བཞིན་འདུག་ཁོ་རང་གིས་ཤམ་བྷ་ལའི་དྲ་བའི་ནང་ལོགས་ལ་དེ་བྲིས་ཡོད་རེད། རེད་བ། ད་འདི་ཡིན་པ་ཡིན་ནའི་ཨ་ནི་དུས་ཕྱིས་སུ་རེད། དེ་འདྲ་སན་ཌོ་ཀོ་སི་ག་སོ་རེད། དེ་1784ལོ་ལ་འདུག་འཁྲུངས་ཡོད་རེད། སན་ཌོ་ཀོ་སི་མ་ལབ་དེ། ཨ་ནི་ཤམ་བྷ་ལའི་སྐོར་དེ་ཡུ་རོབ་ནང་ལ་ཐོག་མར་ད་ནང་འདྲེན་ཟེར་ན་མི་འདུག་གང་ལྟར་ཀྱང་ཡུ་རོབ་ཀྱི་སྐད་ནང་ལ་ཡི་གེ་ནང་ལ་ཕ་གི་སླེབས་ཡས་དེ་1833རེད། དེ་ལབ་དགོས་རེད། དེ་ཡིན་དུས་ཙམ་པ་ལ་དུས་རབས་19རེད་བ། དུས་ཕྱིས་སུ་རེད། དུས་འཁོར་དར་རིམ་གྱི་དབང་དུ་བྱས་པ་ན་དུས་ཕྱིས་སུ་རེད། འོ་འདི་ཞུ་དགོས་རེད། ད་སན་ཌོ་ཀོ་སི་མ་ལབ་དེ་སུ་རེད་ཟེར་ལབ་དུས་ཙམ་པ་ཁོ་རང་ཧང་ག་རི་གི་འདུག་ད་ཧང་ག་རི་གི་འདུག་འཚར་ལོངས་དང་། ཨ་ནི་ད་གང་ལྟར་ཁོང་གི་མི་ཚེ་ཧྲིལ་པོ་འདི་བོད་ཀྱི་རིག་གཞུང་དང་ནང་ཆོས་ཐོག་ལ་ད་བོད་པའི་རིག་གཞུང་རེད། སྐད་དང་ཡི་གེ་ནང་ཆོས་ཐོག་ལ་བཏང་བ་ཆགས་ཀྱི་འདུག་སྤྱིར་བཏང་ཁོ་རང་རྣམ་པ་ཚོ་ཚང་མ་གིས་ད་མང་ཆེ་བ་དེ་མཁྱེན་གྱི་ཡོད་རེད། ཁོ་རང་སྤྱིར་བཏང་དབྱིན་བོད་ཤན་སྦྱར་གྱི་ཚིག་མཛོད་ཡོད་རེད་བ། དེ་ཐོག་མ་བཙལ་མཁན་དེ་ཡང་ཁོ་རང་འདུག་སེ་ཆགས་ཀྱི་ཡོད་རེད། སྤྱིར་བཏང་ཁོ་རང་བོད་ལ་སླེབས་མི་འདུག་ཁོ་རང་བོད་ལ་འགྲོ་འདོད་བྱས་རྗེས་མཐའ་མ་དེ་རྡོ་རྗེ་གདན་ལ་སྐུ་གཤེགས་ཤག་འོ་དེ་འདྲ་ཞིག་གང་ལྟར་ཁོ་རང་གི་མི་ཚེ་ཧྲིལ་པོ་འདྲ་པོ་ཞིག་ད་བོད་ཀྱི་སྐད་དང་ཡི་གེ་རིག་གཞུང་ཐོག་ལ་འགྲོ་སོང་བཏང་ཤག་ཁོ་རང་དབྱིན་བོད་ཚིག་མཛོད་ཐོག་མར་བརྩམས་མཁན་དེ་ཡིན་པ་ཙམ་དུ་མ་ཟད། ཁོ་རང་བོད་རིག་པའི་གི་Tibetology ཐོག་མར་གྱི་ད་ཁོ་ཕའུན་ཌར་ག་རེ་ཟེར། ད་ཕའུན་ཌར་ཁོ་རང་དང་ཁོ་རང་ཆགས་ཀྱི་འདུག་གསར་འཛུགས་བྱེད་མཁན་དེ་རེད་བ། ཕའུན་ཌར་ཟེར་ལབ་རེད་བ། ཁོ་རང་ཆགས་ཀྱི་འདུག་ཁོ་རང་ཡང་སྐད་ཡིག་ཐོག་ལ་སྤྱིར་བཏང་གི་དོ་སྣང་ཆེན་པོ་ཡོད་ས་རེད། སྐད་ཡིག་17ནང་ལོགས་ལ་ད་ཡི་གེ་འབྲི་ཀློག་ཐུབ་ཀྱི་འདུག་བ། ཨ་ནི་ད་བོད་ཡིག་ནང་ལོགས་བརྗོད་མ་དགོས་བྱས། ཁོ་རང་གིས་བོད་དེ་ཚོ་གཙོ་བོ་དེ་དབྱིན་ཇིའི་གི་སྐབས་དེའི་གཞུང་འཛིན། རྒྱ་གར་གཞུང་འཛིན། དབྱིན་ཇིའི་གི་གང་ལྟར་ཀྱང་གཞུང་ནས་རོགས་པ་བྱས་རྗེས། ཨ་ནི་དེ་འདྲ་ལ་དྭགས་ནང་ལོགས་ལ་ཁོ་རང་གིས་འདི་ག་ཤེད། ལ་དྭགས་ཟངས་དཀར་ནང་ལོགས་ལ་ད་གང་ལྟར་ལོ་གཅིག་དང་ཕྱེད་ཀ་བྱས། ཨ་ནི་ཁུ་ལུ་དང་གང་ལྟར་ཧི་མ་ལ་ཡའི་དེ་ཚོ་ལའང་ད་ལོ་7ལྷག་ཙམ་ཞིག་ད་བོད་ཀྱི་སྐད་དང་ཡི་གེ་ཐོག་ཏུ་སྦྱངས་རྗེས། འོ་དེ་ནས་ཞུ་ཞིང་། འོ་གང་ལྟར་ད་ཨ་ལེག་ཛན་ཌར་བར་འཛིན་བྱས་པ་ཡིན་ན། ཨ་ནི་ཡོ་རོབ་ཀྱི་ད་རིག་གཞུང་ནང་ལ་ཤམ་བྷ་ལའི་ཐ་སྙད་དེ་ཐོག་མར་བེད་སྤྱོད་གནང་མཁན་དེ་ཨ་ནི་ཧང་ག་རི་གི་མཁས་པ་དེ་རེད་ཟེར་ནས་རེད། དེ་འདྲ་བོད་ཀྱི་ཚིག་མཛོད་མར་དབྱིན་བོད་ཚིག་མཛོད་ཐོག་མར་མཛད་མཁན་དང་། ཊི་བེ་ཊོ་ལོ་ཇི་བོད་རིག་པའི་ཚོགས་འདུ་ཐོག་མར་གྱི་ཨ་ནི་དབུ་འཛུགས་གནང་མཁན་དེ་ཁོ་རང་རེད་ཟེར་ནས་རེད། འོ་ཁོ་རང་ཨ་ནི་ཨ་ལེག་ཛན་ཌར་བར་འཛིན་བྱས་པ་ཡིན་ན་ཁོ་རང་རེད་ཟེར་ནས་རེད། འདི་འདོད་ཀྱི་ཡོད་རེད། འདི་ཁོ་རང་གིས་འདི་བྲིས་ཡོད་རེད། དེ་བྱེད་དུས་ཙམ་པ་ལ་གཅིག་བྱས་ན་ཡང་ད་ཨ་ལེག་ཛན་ཌར་བར་འཛིན་ཁོ་རང་ཕྱི་རྒྱལ་བ་ཞིག་ཡིན་དུས་ཙམ་པ་ལ་སྐད་ཡིག་དང་དེ་ཚོའི་ཐོག་ལ་ཐོགས་པ་ཡོད་མ་རེད། རྒྱུས་ཡོད་རེད། ཁོ་རང་གི་རྒྱུ་མཚན་གཞན་དག་ཅིག་གི་སྒོ་ནས་ཡོ་རོབ་ཀྱི་སྐད་ནང་ལ་ད་ཤམ་བྷ་ལ་ཞེས་པའི་ཐ་སྙད་དེ་ནང་འདྲེན་ཐོག་མ་བྱེད་མཁན་དེ་དེ་འདྲ་ཧང་ག་རི་མཁས་པ་སན་དོར་ཁོ་སི་མ་ཝ་ལེ་དེ་རེད། ལས་རྒྱུ་མཚན་གཞན་དག་ཅིག་ཏན་ཏན་ཡོད་སྲིད་རེད་བ། ཡིན་པ་ཡིན་ནའང་ད་དེ་ཐ་སྙད་འདི་ཨ་ནི་ཡོ་རོབ་ཀྱི་སྐད་ནང་ཐོག་མར་ག་རེ་ཟེར་བ་ད་ནང་འདྲེན་ཟེར་ན་མི་འདུག་གླེང་སློང་ཟེར་ན་མི་འདུག་ལབ་མཁན་འདི་དེ་འདྲ་ཨ་ལེག་ཛན་ཌར་བར་འཛིན་གྱིས་ཞུས་པ་ནང་བཞིན་གྱི་འདི་ལབ་པ་ཡིན་ན། ཁས་བླངས་པ་ཡིན་ན་དེ་ཡིག་ཆ་འགའ་ཤས་ནང་འགལ་འགྲོ་གི་ཡོད་རེད། འགལ་ལུགས་འདི་ག་འདྲ་རེད་ཟེར་ན། དེ་འདྲ་པོར་ཅུ་གལ་དུ། པོར་ཅུ་གལ་ཡོད་ར། པོར་ཅུ་གལ། པོར་ཅུ་གལ་དུ་ཨ་ནི་འཁྲུངས་པའི་དེ་འདྲ་ག་རེ་ཟེར་རེད། 1585ལོ་ལ་འཁྲུངས་པའི་ད་ལྟའི་སྐོར་དུས་རབས་16ཆགས་ཀྱི་འདུག་བ། ཡང་སྔ་པོ་རེད་འདུག་བ། སྐུ་དྲུང་ཨིས་ཊི་བོ་ཨ་ནི་ཁེ་སི་ལར་རེད་བ། སླེབས་ཡོད་རེད། ད་ཁོ་རང་དེ་འདྲ་དེ་ག་རེ་ཟེར་རེད། ཡང་བོད་ཀྱི་ད་གང་ལྟར་ཡང་ཤམ་བྷ་ལའི་སྐོར་དང་། ཨ་ནི་ད་བོད་ཀྱི་རིག་གཞུང་དང་དེ་ཚོའི་སྐོར་ལ་ཡང་དོ་སྣང་ཡོད་མཁན་ཅིག་འདུག་ཆགས་ཀྱི་འདུག་ཁོ་རང་དེ་འདྲ་འདི་པོར་ཅུ་གལ་གྱི་དེ་ཨ་བི་ཙ་ལེ་ཅིག་འདུག་བ། དེའི་ནང་ལ་ད་ཁོ་རང་འཁྲུངས། 1585ལོ་ལ། དེའི་རྗེས་ལ་ཨ་ནི་དགུང་ལོ་19ལ་སླེབས་དུས་ཙམ་པ་ལ་ཨ་ནི་ཧྥ་རན་སི་ལ་ཚུར་ཡོང་བྱས། ཡེ་ཤུ་གི་དེ་འདྲ་དེ་ད་ཆོས་ལུགས་ནང་ལ་འཛུལ་འདུག་བ། རེད་བ། དེ་ལ་ཇེ་སུ་ཊི་ལབ་ཀྱི་འདུག་བ། ཇེ་སུ་ཊི། ད་ཇེ་སུ་ཊི་ལབ་དུས་ཙམ་པ་ལ་ཁོ་སྤྱིར་བཏང་དེ་Society of Jesus དེ་ནི་རེད། དེ་གི་ད་གང་ལྟར་མེམ་བར་ཅིག་ལ། ཚོགས་མི་འདྲ་བོ་ཅིག་ལ་གོ་གི་འདུག་ཇེ་སུ་ཊི་ལབ་དུས་ཙམ་པ་ལ། འོ་འདི་ལ་ཆོས་ལུགས་ཡེ་ཤུའི་ཆོས་ལུགས་ལ་འཛུལ་ཞུགས་བྱས་རྗེས་1604ལོ་ལ་ཞིག་ཁོ་རང་ཧྥ་རན་སིའི་རྒྱལ་ས་པེ་རི་སི་རུ་དབུ་བརྙེས་པའི་ཨ་ནི་ཡེ་ཤུའི་ཆོས་ལུགས་ལ་ཁོ་རང་འཛུལ་འདུག་བ། ད་དེའི་རྗེས་ལ་ཨ་ནི་ཁོ་རང་1614ལོ་ལ་ཨ་ནི་རྒྱ་གར་ལ་ཚུར་ཡོང་། རྒྱ་གར་ནང་ལ་ད་ཀེ་རི་ལ་ལྷོ་ཕྱོགས་འདི་པར་བཞུགས་ནས་ཨ་ནི་འདི་པར་དགའ་རོགས་བཞུགས་ཤག་རེད་བ། དེའི་རྗེས་ལ་ཁོ་རང་ད་དེ་འབྲུག་ནང་ལ་ཕར་བསྐྱོད་བྱས་འབྲུག་ནང་ལོགས་ལ་ཨ་ནི་ཟླ་བ་8མ་ཟིན་ཙམ་ཞིག་རེད་བ། Nearly 8 months འདི་ཟེར་གྱི་འདུག་བ། འདི་བྱེད་དུས་ཟླ་བ་8མ་ཟིན་ཙམ་ཞིག་ད་འབྲུག་ནང་ལ་བསྡད། ད་དེ་འདྲ་ ད་ལྟ་ཁོ་རང་ཨ་ནི་སྒྲུང་ནང་ལོགས་ཡོད་མཁན་གྱི་ནུབ་ཕྱོགས་ཀྱི་མི་སྣ་ཐོག་མ་དེ་ཡང་ད་ལྟ་པོར་ཅུ་གལ་གྱི་མི་སྣ་དེ་ཨེས་ཊི་ཝོ་ཁེ་སི་ལ་ལབ་དེ་ཁོ་རང་ཆགས་ཀྱི་འདུག་བྱས་ཙང་ད་ཁོ་རང་འབྲུག་ལ་ད་ཟླ་བ་8་མ་ཟིན་ཙམ་ཞིག་བསྡད། དེའི་རྗེས་ལ་ཨ་ནི་བོད་ལ་ཕར་ཕྱིན་བྱས་གང་ལྟར་བཀྲ་ཤིས་ལྷུན་པོ་དུ་འབྱོར། འོ་འདི་འདྲས་བྱས་ཤག་རེད་བ། ད་གང་ལྟར་ཁོ་རང་དབྱིན་ཇིའི་གི་མི་ཤི་ན་རི་དེ་འདྲ་རེད་ཤག་བྱས་ཙང་ཁོ་རང་བོད་ལ་འགྲོ་ཡས་དེ་ཡང་ཁོ་ཤམ་བྷ་ལ་བཙལ་གར་འདུག་སེ་ཕྱིན་པ་རེད། བྱས་ཙང་ཁོ་རང་གིས་བོད་ལ་མ་འགྲོ་སྔོན་དེ་ད་འབྲུག་ཏུ་བ་དེ་བྱས་གང་ལྟར་བོད་ཀྱི་རིག་གཞུང་སྐོར་ལ་འདུག་སེ་ད་སློབ་སྦྱོང་དང་ཐུགས་སྣང་དང་དེ་འདྲའི་སྣང་བ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ཁོ་རང་གིས་དབྱིན་ཇིའི་གི་ད་དྲ་རྒྱ་གཞན་དག་རེད། ཡིག་ཆ་རེད། ཡིག་ཆ་རེད། ཁོ་རང་གི་ཡིག་ཆ་རེད། དེ་ཚོའི་ནང་ལོགས་ལ་ཁོ་རང་གིས་ཤམ་བྷ་ལ་ཐ་སྙད་དེ་བེད་སྤྱོད་བཏང་གནང་ཡོད་པ་དང་། ཁོ་རང་གིས་དེ་ཙམ་དུ་མ་ཟད་པའི་བཀྲ་ཤིས་ལྷུན་པོ་ལ་དངོས་སུ་ཕྱིན་རྗེས། ཨ་ནི་ད་ཡིག་ཆ་འགའ་ཞིག་བྱས་པ་ཡིན་ན་1627་ལོ་ལ་ད་ཁོ་རང་གཙང་བཀྲ་ཤིས་ལྷུན་པོ་ལ་འབྱོར། དེ་ནས་ད་ཤམ་བྷ་ལ་ངོས་འཛིན་བྱེད་སྟངས་ནོར་བ་ཤེས་རྗེས། རྒྱ་གར་དུ་ཕྱིར་ལོག་བྱས་ཚུལ་གསལ་བསྡད་ཀྱི་ཡོད་རེད། ཡང་ཡིག་ཆ་འགའ་ཤས་ལ་གཅིག་བྱས་ན་ད་དེ་འདྲ་དེ་ཕྱིར་ལོག་བྱས་ཚུལ་དེ་ཡང་ཁོ་རང་ཐེངས་གཉིས་སུ་ཕེབས་ཡོད་སྲིད། མ་གཏོགས་ཅིག་ཁོ་རང་1630་ལོ་ལ་བོད་རང་དུ་གྲོངས་ཡོད་རེད། གྲོངས་རྐྱེན་འདྲ་བོ་དེ་གཟུགས་པོའི་གནས་སྟངས་སྐྱོ་བོ་ཆགས་བྱས་གྲོངས་རེད་ཟེར་ནས་དེ་གསལ་བསྡད་ཀྱི་འདུག་བྱས་ཙང་ད་ཁོ་རང་ལོ་40་ཞེ་གྲངས་ནང་ལ་ད་མ་གཏོགས་བཞུགས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་ལྟ་ག་རེ་ཟེར་རེད། ཨ་ལེག་ཛན་ཌར་བྷེ་རེ་སན་གྱིས་ལབ་པའི་ཁོ་རང་གི་འགྲེལ་བཤད་རྒྱག་སྟངས་དང་བྱས་པ་ཡིན་པ་ཡིན་ན། ཨ་ནི་ཁོ་ཤམ་བྷ་ལའི་ཐ་སྙད་དེ་ཐོག་མར་གྱི་ད་ནང་འདྲེན་ཟེར་ན་མི་འདུག་འདི་བྱེད་མཁན་དེ་ཨ་ནི་དེ་འདྲ་ཧང་ག་རི་མཁས་པ་དེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཡིག་ཆ་དེ་ཚོ་གི་ད་འགལ་འགྲོ་གི་ཡོད་རེད། དེ་འདྲ་ཧང་ག་རི་པོར་ཅུ་གལ་གྱི་མཁས་པ་འདི་ཨ་ནི་ག་རེ་ཟེར་རེད། ཁོ་རང་གི་ག་རེ་བྲིས་ཡོད་རེད་ཟེར་ན། ཁོ་རང་གིས་སྤྱིར་བཏང་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་རྒྱ་ནག་གི་རྒྱལ་རབས། རྒྱ་ནག་གི་ད་མིང་གཞན་ཞིག་རེད་བསམ་བྱས། གང་ལྟར་ཀྱང་དེ་འདྲའི་གི་ཁོ་རང་ལ་འཁྲུལ་སྣང་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་གིས་ག་རེ་བཤད་རེད་ཟེར་ན། རྒྱ་ནག་གི་རྒྱལ་རབས་སྐོར་ལ་དྲི་བ་ག་ཚོད་ཐུབ་དྲིས་ཀྱང་ཤམ་བྷ་ལའི་སྐོར་གནས་ཚུལ་ཅུང་ཟད་ཀྱང་གོ་ཐོས་མ་བྱུང་ཟེར་ནས་ཁོ་རང་འདི་བཤད་ཡོད་རེད་བ། བྱས་ཙང་ཤམ་བྷ་ལ་ལབ་དེ་ཐ་སྙད་དེ་ཁོ་རང་བེད་སྤྱོད་བཏང་གནང་འདུག་བ། དེ་བཏང་གནང་དུས་ཙམ་པ་ལ། ཨ་ནི་ཁོ་ད་ལྟ་ཨ་ལེག་ཛན་ཌར་བྷེ་རེ་སན་གྱིས་ཞུས་པ་ནང་བཞིན་གྱི་ཨ་ནི་ད་ལྟ་ཧང་ག་རི་གི་མཁས་པ་སན་ཏོར་ཀོ་སི་མོ་ལབ་དེ་གིས་དེ་རེད་ཟེར་ནས་ད་ངོས་འཛིན་བྱས་པ་ཡིན་ན། ད་ལྟ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་གལ་སྲིད་ཡང་ཨ་ལེག་ཛན་ཌར་བྷེ་རེ་སན་ལ་ཡང་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་ཡོད་ན་ནི་གང་ཤེས། མ་གཏོགས་ཅིག་ཡང་ཁོ་ཤམ་བྷ་ལ་དེ་གླེང་སློང་བྱེད་མཁན་དང་། ཨ་ནི་དེ་ཐོག་མ་དེ་ཧང་ག་རི་མཁས་པ་དེ་རེད་ཟེར་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། པོར་ཅུ་གལ་དུ་སྐྱེས་པའི་ཨེས་ཊི་ཝོ་ཁེ་སི་ལ་ཡོད་དེ་དུས་རབས་གཅིག་གཉིས་ཤིག་ཁྱད་པར་ཡོད་རེད། ཁོ་གཉིས་བར་ལ། རེད་བ། དེ་ཙམ་དུ་མ་ཟད་ཁོ་རང་བོད་ལ་དངོས་སུ་ཕྱིན། རེད་བ། འདི་བྱས་ཡོད་རེད། ཁོ་རང་གིས་དཔེར་ན་ཁོ་རང་གིས་བྲིས་པའི་ཡི་གེ་ཅིག་ནང་ལ་ག་རེ་གསལ་འདུག་ཟེར་ན། འདི་གསལ་བསྡད་ཡོད་རེད། འདི་མར་དྲངས་པ་འདྲ་ཞིག་ཡིན་པ་ན། ཤམ་བྷ་ལར་འགྲོ་རྒྱུ་ཧ་ཅང་དཀའ་བར་གསུངས་བྱུང་། འོན་ཀྱང་ང་དཀོན་མཆོག་ལ་ཡིད་ཆེས་ཡོད། ད་དེ་བོད་ལ་ཕྱིན་རྗེས་ཨ་ནི་བོད་ཀྱི་ད་ག་རེ་ཞུ་རེད། མཁས་པ་ཡིན་ནམ་འདུག་ད་དེ་ཚོ་གི་འགྲེལ་བཤད་སྐྱོན་གནང་ཡོད་སྲིད་རེད་བ། ང་ཤམ་བྷ་ལ་འགྲོ་རྒྱུ་ཧ་ཅང་དཀའ་ལས་ཁག་པོ་ཡོད་པ་གསུངས་བྱུང་། ཡིན་པ་ཡིན་ནའང་ད་ང་དཀོན་མཆོག་ལ་ཡིད་ཆེས་ཡོད། ང་ཚོས་ཡུལ་དེ་ཤེས་འདོད་ཆེད་ཁོང་གིས་ང་ཚོ་དེ་ལྟ་བུའི་ཐག་རིང་སར་ཁྲིད་གནང་བ་རེད། ད་དཀོན་མཆོག་གིས་ཨ་ནི་ཡུལ་དེ་ཧ་གོ་ཡ་ཆེད་དུ་ཨ་ནི་ང་ཚོ་ད་ཐག་རིང་ས་ལ་བོད་ལ་གོ་ར་འདི་བ་ཁྲིད་གནང་བ་རེད། འདི་གསུངས་པ་རེད། དེར་བརྟེན། ཁོང་གིས་ང་ཚོ་ཡུལ་དེ་མཐོང་སར་ཁྲིད་ངེས་རེད། ལོ་རྗེས་མར་ཁྱེད་ཚོས་ཉན་འདོད་པའི་གསར་འགྱུར་དེ་དཀོན་མཆོག་གི་རོགས་རམ་འོག་ཨ་ནི་ངས་ཁྱེད་ཚོར་བཏང་ཡོང་། དཀོན་མཆོག་གིས་ང་ཚོར་ཁོང་གི་ཞབས་ཕྱི་ཞུ་རྒྱུར་གོ་སྐབས་གནང་ངེས་རེད། འདི་བྲིས་ཡོད་རེད་ཁོ་རང་གིས། རེད་བ། འདི་ཁོ་རང་གི་ཡི་གེ་རེད། བྱས་ཙང་ད་འདིའི་ནང་ལོགས་ལ་ག་རེ་གསལ་ཐུབ་ཀྱི་རེད་ཟེར་ན། ཁོ་རང་ཤམ་བྷ་ལ་འཚོལ་དུ་ཕྱིན་པ་དང་། ཨ་ནི་ག་རེ་ཟེར་རེད། འཚོལ་དུ་ཕྱིན་རྗེས་མ་རྙེད་པ་ཡིན་པས་ན་ད་དུང་ད་ཡིད་ཐང་ཆད་མེད་པ། དཀོན་མཆོག་ལ་ཡིད་ཆེས་བྱས་བྱས་ད་གང་ལྟར་ཀྱང་དཀོན་མཆོག་གིས་ཐག་རིང་པོ་འདི་འདྲའི་ས་ལ་ད་ང་ཁྲིད་གནང་བ་རེད། ད་ཁོང་གིས་མུ་མཐུད་ལམ་སྟོན་བྱེད་ཀྱི་རེད་ཟེར་ཕྱིན་པ་རེད། ད་གང་ལྟར་ཀྱང་མུ་མཐུད་ནས་ཁོ་བཙལ་ཡས་ཀྱི་འདུན་པ་དང་། འོ་འདི་འདྲས་ཁ་གསལ་པོ་བྲིས་འདུག་བ། དེ་བྱེད་དུས་ཙམ་པ་ལ་ཨེ་ལེག་ཛན་ཌར་བེར་ཛིན་གྱིས་རི་ནང་བཞིན་གྱི་ཁས་ལེན་བྱས་པ་ཡིན་ན་འདི་ཚོ་ཚང་མ་འགལ་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་ཡུ་རོབ་ཀྱི་ནང་ལོགས་ལ་ཤམ་བྷ་ལའི་སྐོར་ཐོག་མར་གླེང་མཁན་དང་། ཐོག་མར་གླེང་མཁན་དེ་ཨ་ནི་པོར་ཅུ་གལ་དུ་འཁྲུངས་པའི་ཨིས་ཊི་ཝ་ཁེ་སི་ལ་ལས་དེ་ 1585 ནས་1630 བར་ལ་རེད། ཁོ་རང་ཆགས་ཡོད་རེད། ཁོ་རང་གིས་ད་ཤམ་བྷ་ལ་བཙལ་ག་ཕྱིན་པ་དང་ཤམ་བྷ་ལའི་སྐོར་དུ་ཐོག་མར་ད་འདུག་སེ་ཡུ་རོབ་རིག་གཞུང་ནང་ལོགས་ལ་ཐོག་མར་ཐ་སྙད་དེ་ནང་འདྲེན་བྱས་ན་མི་འདུག་གང་ལྟར་གླེང་སློང་དེ་འདུག་བྱས་ཡོད་རེད། འོ་དེ་འདྲས་རེད། འོ་བྱས་ཙང་ད་དེ་གི་ཐོག་མའི་གི་འཕེལ་རིམ་ཐོག་ལ་ཐ་སྙད་དེ་ཐོག་མར་ནུབ་ཕྱོགས་ཀྱི་ད་རིག་གཞུང་ནང་ལ་སླེབས་སྟངས་སྔ་ཕྱིའི་སྐོར་ལ་འདུག་སེ་མི་མཐུན་པ་ཡོད་རེད། ཡིན་པ་ཡིན་ན་ཡང་དེ་འདྲ་དེ་པོར་ཅུ་གལ་ནས་འཁྲུངས་པའི་ཨིས་ཊི་ཝ་ཁེ་སི་ལ་ཁོ་རང་དང་ཁོ་རང་གི་ཡིག་ཆ་རེད། ཨ་ནི་འབྲེལ་ཡོད་ཀྱི་ག་ཚོད་དྲ་རྒྱ་རེད། དེ་ཚོ་བྱས་པ་ཡིན་ན་ད་ཡུ་རོབ་ཀྱི་ཤམ་བྷ་ལའི་སྐོར་ཐོག་མར་ཡུ་རོབ་ཀྱི་མི་སྣ་ཨ་ནི་ཡུ་རོབ་ཀྱི་ད་མཁས་པ་ཞིག་གིས་འཚོལ་ཞིབ་བྱས་པ་དང་། ཨ་ནི་ཡུ་རོབ་ཀྱི་རིག་གཞུང་ནང་ཤམ་བྷ་ལའི་ཐ་སྙད་དེ་ཐོག་མར་ནང་འདྲེན་བྱེད་མཁན་དེ་ཨ་ནི་ཁོ་རང་ཆགས་ཀྱི་ཡོད་པ་དེ་གསལ་པོ་རེད་ཤག་བྱས་ཙང་ད་གང་ལྟར་ཁོ་གཉིས་ཀ་གིས་ཤམ་བྷ་ལ་འདུག་སེ་འཚོལ་ཞིབ་འབད་བརྩོན་བྱས་ཡོད་རེད། རེད་བ། དེ་འདྲ་ཨེ་ལེག་ཛན་ཌར་བེར་ཛིན་གྱིས་ཞུ་ཡས་ཀྱི་དེ་འདྲ་སེན་ཊར་ཀོ་སི་མོ་ལས་དེ་གི་ཨ་ནི་ཤམ་བྷ་ལའི་དེ་ས་ཆ་དེ་ཡིན་པའི་གང་ལྟར་གསར་བྲིས་ཐོག་ནས་ཅིག་ཟུར་འདོན་ཅིག་གནང་ཡོད་རེད། སྐབས་དེ་དུས་ཙམ་པ་ད་སྐབས་དེ་དུས་ཙམ་པ་ཁོ་དེ་འདྲའི་འཕྲུལ་ཆས་ཡར་ཐོན་ཞེ་པོ་ཅིག་མེད་དུས་ཙམ་པ་ལ་ཁོ་ཅིག་ག་རེ་ཞུ་རེད། ས་ཆ་དེ་བ་ལམ་སང་སླེབས་ཡས་དང་ཁོ་དེ་འདྲ་ཡོད་མ་རེད་བ། ཡིན་ནའང་ཁོ་རང་གིས་ད་ས་ཆ་དེ་ཚུར་ཅིག་ཟུར་འདོན་ཅིག་བྱས་ཡོད་རེད། དེ་འདི་ཨ་ལེག་ཛན་ཌར་བེར་ཛིན་གྱིས་ཧང་ག་རི་གི་མཁས་པ་འདི་གིས་ཤམ་བྷ་ལ་ངོས་འཛིན་བྱས་པ་ལ་ངོས་འཛིན་བྱས་ཡོད་རེད། ཨ་ལེག་ཛན་ཌར་བེར་ཛིན་གྱིས། ས་ཆ་དེ་ག་རེ་རེད་ཟེར་ན། ཁ་ཛག་སི་ཐན་ལབ་དེ་རེད། ཁ་ཛག་སི་ཐན། ཁ་ཛག་སི་ཐན་ལབ་དེ་སྤྱིར་བཏང་མཐའ་ཐམས་ཅད་གངས་རིས་བསྐོར་བ། ཨོ་དེ་ལུང་པ་ད་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད་བ། དེ་ཁོ་རང་གི་གསར་བྲིས་ཐོག་ནས་ཚུར་ཟུར་འདོན་གནང་བྱས་ད་གང་ལྟར་ཤམ་བྷ་ལ་དེ་ལ་ངོས་འཛིན་ཨ་ལེག་ཛན་ཌར་བེར་ཛིན་གྱིས་གསུངས་བྱས་པ་ཡིན་ན། ཨ་ནི་ཧང་ག་རི་མཁས་པ་འདི་གིས་ཤམ་བྷ་ལ་འདི་ལ་ངོས་འཛིན་བྱས་འདུག་བ། སོང་ཙང་ཁ་ཛག་སི་ཐན་ནས་དེ་1991ལོ་ལ་གཞི་ནས་ད་རང་བཙན་ཐོབ་པའི་རྒྱལ་ཁབ་ཆགས་ཀྱི་ཡོད་རེད། ཁོ་རང་རྒྱལ་ཁབ་གསར་པ་ཞིག་ཆགས་དེ་རེད། འོ་འདི་ལ་ངོས་འཛིན་བྱས་ཡོད་རེད། ཨོ། བྱས་ཙང་ད། ད་དེ་ཚོ་གཅིག་རེད་ཡང་ཁོ། ཕྱི་རྒྱལ་མཁས་པའི་གི་ཤམ་བྷ་ལ་ངོས་འཛིན་བྱེད་སྟངས་གཅིག་རེད། དེ་ནས་ཨ་ནི་ཡང་དེ་འདྲ་དེ། ཡུ་ཁུ་རེན་གྱི་བུད་མེད། མེ་ཌམ་ཧི་ལི་ན་ལས་དེ། ཡང་ཤམ་བྷ་ལ་ངོས་འཛིན་བྱེད་སྟངས་མ་འདྲ་བ་ཞིག་ཡོད་རེད། ད་མོ་རང་གིས་ག་རེ་ཟེར་ན། ག་རེ་ཞུ་དགོས་རེད། མོ་རང་སྤྱིར་བཏང་1867 ནས་1870བར་ལ་ལོ་གསུམ་གྱི་རིང་ལ་བོད་ཀྱི་ནང་ཆོས་སྐོར་ལ་སློབ་སྦྱོང་བྱས་གནང་ཞིང་། དེ་ཙམ་མ་ཟད་བོད་ལ་ཡང་མོ་རང་འདུག་སྐྱོད་མྱོང་འདུག་གཙང་བཀྲ་ཤིས་ལྷུན་པོ་ལ་རེད་བ། ད་བྱས་ཙང་མོ་རང་གིས་ག་པར་ངོས་འཛིན་བྱས་རེད་ཟེར་ན། སོག་པོ་གི་ད་གོ་བི་ཌེ་ཛར་ལབ་ཀྱི་ཡོད་རེད་བ། གོ་བི་ཌེ་ཛར་དེ་ལ་ངོས་འཛིན་བྱས་ཤག་གོ་བི་བྱེ་ཐང་ལབ་དེ། ཌེ་ཛར་ཟེར་ན་འདི་ཚོ་བྱེ་ཐང་རེད་བ། གོ་བི་ཌེ་ཛར་དེ་ལ་ངོས་འཛིན་བྱས་ཤག་བྱས་ཙང་ད་དེ་འདྲ་གོ་བི་ཌེ་ཛར་གོ་བི་ཌེ་ཛར་ལ་གོ་བི་བྱེ་ཐང་དེ་ལ་ངོས་འཛིན་ད་བྱས་པའི་རྒྱབ་ལྗོངས་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། དེ་ལ་ཨ་ལེག་ཛན་ཌར་བེར་ཛིན་གྱིས་ག་རེ་བཤད་ཡོད་རེད་ཟེར་ན། དེ་འདྲ་ཧང་ག་རི་མཁས་པ་སན་དོར་ཁོ་སི་མོ་ལི་དེ་གིས་ཨ་ནི་ཤམ་བྷ་ལ་དེ་ཁ་ཛག་སི་ཐན་ལ་ངོས་འཛིན་བྱས་ས། ཁ་ཛག་སི་ཐན། བྱས་ཙང་ཁ་ཛག་སི་ཐན་ལ་ད་ངོས་འཛིན་བྱེད་དུས་ཙམ་པ་ལ། བྱེད་དུས་ཙམ་པ་ལ་ད་དེ་གི་དེའི་ཐོག་ནས་ཨ་ནི་དེའི་ཐོག་ནས་ད་མོ་རང་ལ་ད་གོ་བི་ཌེ་ཛར་ལབ་དེ་ནི་ཤམ་བྷ་ལ་རེད་ཟེར་ནས་ངོས་འཛིན་བྱེད་ཀྱི་རྒྱབ་ལྗོངས་ཀྱི་བསམ་བློ་དང་ཅིག་བསམ་བློ་གི་ད་རྐྱེན་འདྲ་བོ་ཞིག་རེད་བ། འོ་དེ་དེ་ནས་རག་པ་རེད་ཟེར་ནས་རེད། ཨ་ལེག་ཛན་ཌར་བྷར་ཛིན་གྱི་ཚོད་དཔག་དེ་འདྲ་བྱས་ཤག་ཡིན་ན་ཡང་དོན་དངོས་ཐོག་ལ་ད་མོ་རང་གིས་དེ་གོ་བི་ཌེ་ཛར་ལ་ངོས་འཛིན་བྱས་དེ་རྒྱུ་མཚན་གཞན་དག་ཡོད་སྲིད་རེད་བ། ད་དེ་མོ་རང་གིས་མ་གཏོགས་ཅིག་ཚོད་དཔག་བྱེད་ཁག་པོ་རེད་ཟེར་བ། ཡིན་ན་ཨ་ལེག་ཛན་ཌར་བྷར་ཛིན་གྱིས་ཨ་ནི་ཧང་ག་རིའི་མཁས་པ་དེ་གིས་བཟོ་སྐྲུན་གནང་བའི་ཨ་ནི་ཁ་ཛག་སི་ཐན་གྱི་ཨ་ནི་ད་འདི་ནས་ཨ་ནི་ཁོ་བོད་ལ་ངོས་འཛིན་བྱེད་ཀྱི་རྒྱབ་ལྗོངས་ཀྱི་བསམ་བློ་དེ་འདི་འདྲ་རྙེད་པ་རེད་ཟེར་ནས་ངོས་འཛིན་འདི་འདྲ་བྱས་ཡོད་རེད། བྱས་ཙང་གཅིག་བྱས་ན་དེ་འདྲ་རང་ཡིན་སྲིད། འོ་ད་གང་ལྟར་ཀྱང་ཅིག་ཕྱི་རྒྱལ་གྱི་མཁས་པ་ཚོས་ཀྱི་ངོས་འཛིན་ད་འདི་འདྲ་འདྲ་བོ་བྱས་ཡོད་རེད། ཡང་སྐབས་ཤིག་ལ་ཡང་ཤམ་བྷ་ལ་གི་ཐ་སྙད་དེ་ཆབ་སྲིད་ལའང་ལག་ཆ་བེད་སྤྱོད་བཏང་ཡོད་རེད། དཔེ་འདྲ་བོ་ཞུས་པ་ཡིན་ན་1933་ལོ་ལ་འཇར་པན་དང་ཨ་ནི་སོག་དམག་བར་ལ་ད་འཐབ་འཛིང་བྱུང་འདུག་བ། དེ་བྱེད་དུས་ཙམ་པ་ལ་འཇར་པན་གྱིས་འཇར་པན་དེ་ཨ་ནི་ཤམ་བྷ་ལ་རེད་ཟེར་ནས་ཁོ་ཚོས་འགྲེལ་བཤད་འདི་བརྒྱབ་འདུག་བ། གང་ཟེར་ན་ད་སོག་པོ་དེ་མང་ཆེ་ཅིག་ནང་ཆོས་ལ་དད་པ་བྱེད་མཁན་ཡིན་པ་སོང་ཙང་ཨ་ནི་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་ལ་ཁོ་རྩ་ཆེན་པོ་དེ་འདི་འཛིན་གྱི་རེད་བ། བྱས་ཙང་ད་ཁོ་གཅིག་བྱས་ན་དམག་འཁྲུག་དེ་མཚམས་འཇོག་ཡོང་ཡས་དང་། དེ་ཚོའི་ཆེད་དུ་ཡིན་སྲིད། གང་ལྟར་ཉི་ཧོང་དེ་ཤམ་བྷ་ལ་རེད་ཟེར་ནས་སྐབས་དེ་དུས་ཙམ་པ་ཁོ་ཚོས་ཆབ་སྲིད་ཐོག་ལ་བེད་སྤྱོད་འདི་བཏང་གནང་ཤག་དེ་བྱེད་དུས་ཙམ་པ་ལ་ཁོ་ག་རེ་ཟེར་རེད། ད་ཤམ་བྷ་ལ་འཚོལ་ཞིབ་བྱས་དང་ཤམ་བྷ་ལའི་ཐ་སྙད་འདི་བེད་སྤྱོད་བཏང་ཡས་དང་འོ་འདི་འདྲ་བྱས་བྱས་གང་ལྟར་ཀྱང་ནུབ་ཕྱོགས་ཀྱི་ད་རིག་གཞུང་ཟེར་ན་མི་འདུག་གང་ལྟར་ཀྱང་སྤྱི་ཚོགས་ནང་ལ་ཤམ་བྷ་ལ་ལབ་དེ་འདུག་བྱས་ནས་ད་གང་ལྟར་ཀྱང་འཚོལ་ཞིབ་དང་བེད་སྤྱོད་དང་བྱས་ནས་ད་གནས་སྟངས་འདྲ་མི་འདྲའི་ཐོག་ལ་འདུག་སེ། གནས་སྟངས་འདྲ་མི་འདྲའི་ཐོག་ལ་འདུག་སེ་སླེབས་ཤག་དེ་གཅིག་རེད། ད་འགའ་ཤས་ཀྱིས་ཡང་ག་རེ་ཟེར་ན་དེ་རེད། ཤང་རི་ལ་ལབ་དེ། ཤང་རི་ལ་ལབ་དེ་དང་ཨ་ནི་ཤམ་བྷ་ལ་གཅིག་ཡིན་པར་འདོད་ཀྱི་ཡོད་རེད། ད་དེའི་སྐོར་འདི་འཁྲུལ་གཞི་ཆེན་པོ་འདྲ་བོ་ཞིག་རེད། ཤང་རི་ལ་ཟེར་ལབ་དུས་ཙམ་པ་ལ་དུས་ཕྱིས་སུ་རེད། དུས་རབས་20ནང་ལ་རེད་བ། ཤང་རི་ལ་ཡི་དེ་བྱུང་སྟངས་ག་རེ་ཟེར་ན། དེ་ལ་དེ་རེད། ཇེམ་སི་ཧོ་ལི་ཌེ་རེད་བ། ཇེམ་སི་ཧོ་ལི་ཌེ་ལབ་དེ་གིས་ཁོ་རང་གི་ཕིག་ཤན་ཅིག་དང་རྟོག་སྒྲུང་ཅིག་བརྩམས་ཡོད་རེད། དེའི་མིང་ལ་ལོསི་ཧོ་རི་ཛོན་ལབ། ལོསི་ཧོ་རི་ཛོན། བྱས་ཙང་ད་ལོསི་ཧོ་རི་ཛོན་ལབ་དེའི་ནང་ལ་ཨ་ནི་ཤང་རི་ལ་དེ་ཁོ་བེད་སྤྱོད་བཏང་ཡོད་ར། བྱས་ཙང་ད་འདི་ནས་ཁོ་ཐ་སྙད་དེ་འདུག་སེ་མར་བྱུང་བ་ཞིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ཁོ་དུས་ཕྱིས་སུ་རེད། 1933ལོ་ལ་གཞི་ནས་ཁོ་ད་བརྩམས་སྒྲུང་འདི་དང་ལྷན་དུ་ཨ་ནི་ཤང་རི་ལ་ལབ་དེ་ཐ་སྙད་དེ་འདུག་སེ་གསར་དུ་བྱུང་བསྡད་པ་ཞིག་རེད། འདི་དང་ཤམ་བྷ་ལའི་བར་ལ་འབྲེལ་བ་ཅི་ཡོད་མ་རེད། ཡིན་ན་ཡང་ཚོད་དཔག་ག་རེ་བྱེད་དགོས་རེད་ཟེར་ན། ཁ་ཤས་ཀྱིས་ཤང་རི་ལ་ལབ་དེ་རྟོག་སྒྲུང་འདི་དེ་ཡས་ཀྱི་རྟོག་སྒྲུང་འདི་ནང་ལོགས་ལ་ད་བོད་ཀྱི་ནང་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ལ་མང་པོ་ཞིག་འདི་ནང་གླེང་ད་བྲིས་ཡོད་རེད་བ། དེ་བྲིས་དུས་ཙམ་པ་ལ། དེ་བྲིས་ཙམ་དུ་མ་ཟད་པའི་ཨ་ནི་དེའི་ནང་ད་ཡུལ་ལྗོངས་དང་སྙིང་རྗེ་པོ་ཞེ་པོ་ཞིག་བྲིས་ཡོད་དུས་ཙམ་པ་ལ། ཨ་ནི་ལོསི་ཧོ་རི་ཛོན་ལབ་ཡས་དེ། ཤང་རི་ལ་ལབ་ཡས་དེ། ཨ་ནི་དེ་ན་ང་ཚོའི་གི་དུས་འཁོར་ནང་ལ་གསུངས་པའི་ཨ་ནི་ཤམ་བྷ་ལ་གི་ཞིང་བཀོད་དེ་ཨ་ནི་རྨང་གཞི་དེ་བྱས་བྱས་ཨ་ནི་ཁོ་རང་གི་དེ་རྟོག་སྒྲུང་དེ་བྲིས་པ་རེད། འོ་དེ་ངོས་འཛིན་བྱེད་དགོས་རེད། དེ་བྱེད་དུས་ཙམ་པ་ལ། དེ་བྱེད་དུས་ཙམ་པ་ལ། ག་རེ་ཟེར་རེད། ཡང་འགའ་ཤས་ཀྱིས་ག་རེ་ངོས་འཛིན་བྱེད་དགོས་རེད་ཟེར་ན། དེ་འདྲ་ཇེམ་སི་ཧོ་ལི་ཌེ་གིས་འདི་རྟོག་སྒྲུང་འདི་མ་བརྩམས་པའི་སྔོན་ལ་ཨ་ནི་པ་ཀི་སི་ཐན་དང་བོད་ཀྱི་མངའ་རིས་ས་མཚམས་ས་ཁུལ་དུ་ཆགས་པའི་གང་ལྟར་ཧན་ཙ་ཝི་ལེ་ལབ་ཀྱི་འདུག་བ། ཧན་ཙ་ལུང་གཤོང་ལབ་དེ། ད་ཝི་ལེ་ཟེར་ན་ལུང་གཤོང་འདྲ་བོ་ཞིག་རེད་བ། འདི་ལ་ཕྱིན་ཡོད་རེད། བྱས་ཙང་ད་ལུང་པ་དེ་ཡང་ཁོ་དམིགས་བསལ་གྱི་མཐའ་ཐམས་ཅད་གངས་རི་བྱས། ཡང་དམིགས་བསལ་གྱི་ས་ཆ་སྙིང་རྗེ་མོ་ཞེ་པོ་ཅིག་ཡིན་ས་རེད། བྱས་ཙང་ད་རྟོག་སྒྲུང་དེ་བརྩམས་ཡས་ཀྱི་ཕྱིའི་གི་རྐྱེན་འདྲ་བོ་དེ་འདི་ཆགས་བསྡད་ཡོད་རེད། རེད་བ། ཕྱིའི་གི་བཀོད་པ་ས་ཆའི་བཀོད་པ་དེ་རྟོགས་ཤིང་བྱེད་སྟངས་ཀྱི་ད་རྐྱེན་འདྲ་བོ་དེ་འདི་ཆགས་ཡོད་རེད། དེར་ཚོད་དཔག་བྱེད་དགོས་རེད། འདི་བྱེད་དུས་ཙམ་པ་ལ་དྲི་བ་གཅིག་དེ་ག་རེ་ཡོད་རེད་ཟེར་ན། དེ་ཡིན་པས་ན་ནང་ལོགས་ཀྱི་དེ་འདྲ་དེ། དེ་འདྲའི་གི་ད་རྟོག་སྒྲུང་ནང་ལོགས་ལ་ཡོད་པའི་ད་ས་ཆ་དེ་ལ་ཨ་ནི། ས་ཆ་དེ་ཚོའི་མི་དེ་ཚོ་གི་ཨ་ནི་ད་བོད་པའི་གི་ད་རིག་གཞུང་དང་འབྲེལ་བའི་ཁོ་ཚོར་བ་རྒྱག་བསྡད་ཀྱི་རེད་བ། དེ་བྱེད་དུས་ཙམ་པ་དེ་ཚོ་ག་ནས་ག་འདྲ་སེ་སླེབས་རེད་ཟེར་ལབ་དུས་ཙམ་པ་ལ། ཨ་ནི་འདི་རེད། ཨོ་སི་ཀྲི་ལི་ཡ་ནས་ཡིན་པའི་ཇོ་སིབ་རོག་ལབ་ཅིག་ཡོད་རེད། ཇོ་སིབ་རོག་ལབ་དེ་དེ་1920་ནས་1930་བར་ལ་ཡུན་ནན་ནང་ལོགས་ཕྱིན་རྗེས་ཁོ་རང་གིས། ཡུན་ནན་ནང་ལོགས་ཕྱིན། ཨ་ནི་ཁོ་རང་གིས་རྒྱལ་སྤྱིའི་ས་ཁམས་དུས་དེབ་རེད་བ། རྒྱལ་སྤྱིའི་ས་ཁམས་དུས་དེབ་དེ་ནང་ལ་ཁོ་རང་རྩོམ་ཡིག་སྤེལ་ཡོད་རེད། ད་དེའི་ནང་ལ་ཨ་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐོར་དེ་རྩོམ་ཡིག་དེ་ནང་ལ་གསལ་དུས་ཙམ་པ་ལ་དེ་ནས་ལེན་རེད་ཟེར་ན་ད། ཚོད་དཔག་འདི་བྱས་རེད། བྱས་ཙང་ཕྱི་རྐྱེན་དང་ནང་རྐྱེན་འདི་གཉིས་བསྡོམས་བྱས་ད་རྟོག་སྒྲུང་དེ་ཨ་ནི་བཞེངས་སྐྲུན་ཐུབ་པ་བྱུང་ཡོད་རེད་ཟེར་ནས་འོ་འདི་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་1936་གོང་ལ་ད་དེ་འདྲའི་གི་ཚོད་དཔག་བྱས་བྱས་འདུག་བསྡད་ཡོད་རེད། ཡིན་པ་ཡིན་ན་1936་ལོ་ལ་ནིའུ་ཡོག་དུས་བབ་རྩོམ་སྒྲིག་པ་གིས་ཨ་ནི་དེ་འདྲ་རྩོམ་པ་པོ་ལོས་ཧོ་རི་ཛོན་གྱི་རྩོམ་པ་པོ་ཇེམ་སི་ཧོ་ལི་ཌེན་ལ་བཅར་འདྲི་བྱས་ཡོད་རེད། བཅར་འདྲི་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ལན་འདེབས་ག་རེ་གནང་ཡོད་རེད་དུས་ཙམ་པ་ལ། ལོས་ཧོ་རི་ཛོན་ནང་ལ་བོད་ཀྱི་རིག་གཞུང་དང་འབྲེལ་བའི་སྐོར་དེ་ཚོ་ཁོ་རང་གིས་དབྱིན་ཇི་གི་འགྲེམས་སྟོན་ཁང་ནས་ཤེས་རྟོགས་བྱུང་འདི་བྲིས་ཡོད་རེད། རེད་བ། དབྱིན་ཇིའི་འགྲེམས་སྟོན་ཁང་ན་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། དེ་ཡོད་རེད། ཧྥ་རན་སིའི་ཆོས་དཔོན། ཧྥ་རན་སིའི་ད་ཆོས་དཔོན་གཉིས་ཀྱིས་1844་ནས་1846་བར་ལ་ལོ་གཉིས་ཀྱི་རིང་ལ་དེ་འདྲ་ག་རེ་ཟེར་རེད། ཡུན་ནན་གྱི་ད་ཡུན་ནན་གྱི་གང་ལྟར་ཀྱང་ས་ཁུལ་ལ་ཕར་བསྐྱོད་བྱས་ཁོང་ཚོ་གིས་ད་འགྲུལ་བཞུད་ཀྱི་ཟིན་ཐོ་ཅིག་པར་སྐྲུན་བྱས་འདུག་བ། རོ། འགྲུལ་བཞུད་ཟིན་ཐོ་ནས་ཨ་ནི་འགྲུལ་བཞུད་ཟིན་ཐོ་འདི་པར་སྐྲུན་བྱས། འདི་ཨ་ནི་1850་ལོ་ལ་ཧྥ་རན་སིའི་སྐད་ནང་ཐོག་མར་པར་སྐྲུན་བྱས། དེ་ནས་ཨ་ནི་སྐད་ཡིག་མང་པོའི་ནང་ལ་ཕབ་སྒྱུར་བྱས་རྗེས་གང་ལྟར་འདི་སྐད་གྲགས་ཆེན་པོ་ཞིག་བྱུང་འདུག་བ། རེད་བ། ཨ་ནི་1928་ལོ་ལ་དབྱིན་ཇི་ནང་ལ་འདུག་སེ་བསྒྱུར་བྱས་ཡོད་རེད། ད་དེ་ཚོའི་ནང་ལ་ཨ་ནི་བོད་པའི་གོམས་གཤིས་དང་བསམ་བློ་བཏང་སྟངས་དང་ཅིག་ཡོད་རེད་བ། འོ་བྱས་ཙང་ད་དེ་འདྲ་ཇེམ་སི་ཧོ་ལི་ཌེན་ཁོ་རང་གིས་ཨ་ནི་བྱས་ཙང་འགྲུལ་བཞུད་ཟིན་ཐོ་གྲགས་ཅན་འདིའི་ཐོག་ནས་ད་བོད་པའི་གོམས་གཤིས་དང་རིག་གཞུང་བསམ་བློ་བཏང་སྟངས་འདི་ནས་ད་བླངས་ཡིན་ཟེར་ནས་རེད་བ། ད་ཆས་གོས་ལ་སོགས་པ་དེ་ཚོ་ད་ཨ་ནི་ཕ་གི་ལ་ད་འགྲེམས་སྟོན་ཁང་ནས་དབྱིན་ཇིའི་འགྲེམས་སྟོན་ཁང་ནས་ལེན་རེད་བ། འོ་འདི་ཁོ་རང་གིས་ལན་འདེབས་གནང་ཡོད་རེད། དེ་བྱེད་དུས་ཙམ་པ་ལ་གནད་དོན་འདིའི་ཐོག་ནས་དེའི་གོང་དུ་ད་ཚོད་དཔག་རང་བཞིན་གྱི་ལོས་ཧོ་རི་ཛོན་ནས་དེ་གི་ཨ་ནི་ཕྱི་རྐྱེན་དང་ནང་རྐྱེན་འདུག་སེ་འགྲེལ་བཤད་བརྒྱབ་བསྡད་མཁན་དེ། དུས་དེ་ནས་ཨ་ནི་ཁོ་བདེན་པ་མ་ཡིན་པ་ཅིག་རང་བཞིན་དུ་ཆགས་ཡོད་རེད། དེ་ཙམ་མ་ཟད་པའི་ད་ལྟ་ལོས་ཧོ་རི་ཛོན་ནས་དེའི་རྟོག་སྒྲུང་འདི་ཨ་ནི་ཤང་རི་ལ་མ་རེད། ཤམ་བྷ་ལ་རྨང་གཞིར་བྱས་ནས་རྩོམ་སྒྲིག་གནང་བ་རེད་ལབ་ཡ་འདི་གི་ད་ཚོད་དཔག་རང་བཞིན་འདི་ཡང་རང་བཞིན་ནུས་མེད་དུ་འདུག་སེ་གྱུར་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཤང་རི་ལ་དང་ཤམ་བྷ་ལ་ལབ་ཡ་དེ་འབྲེལ་བ་བཅད་ཡོད་མ་རེད། རེད་བ། འབྲེལ་བ་བཅད་ཡོད་མ་རེད། མི་དོན་དེ་ཇེམ་སི་ཧོ་ལི་ཌེན་གྱིས་ཤམ་བྷ་ལའི་སྐོར་དེ་གོ་མྱོང་ཐོས་མྱོང་ཡོད་པའི་སྐད་ཆ་སྒྲུབ་བྱེད་ཁུངས་འདྲ་བོ་ཅིག་རྙེད་ཀྱི་ཡོད་མ་རེད། ཁོ་རང་སྐད་བཅར་འདྲིའི་ནང་ལོགས་ལ་དེ་འདྲའི་སྐད་གསལ་གྱི་ཡོད་མ་རེད། དེ་མེད་དུས་ཙམ་པ་ལ་དེ་གཉིས་བར་ལ་ཁོ་འབྲེལ་བ་ཡོད་པ་ཞིག་དང་དེ་ཆགས་ཀྱི་ཡོད་མ་རེད། ཁོ་ཤང་རི་ལ་ལབ་ཡ་དེ་ཁོ་དུས་ཕྱིས་སུ་རྟོག་སྒྲུང་རང་བྱས་རྗེས་ཁོ་ཅིག་ཡུལ་ཅིག་པ་རྟོག་པའི་བཞེངས་སྐྲུན་བྱས་རྗེས་ཁོ་བྱས་མ་གཏོགས་ཅིག་ནུབ་ཕྱོགས་ཀྱི་མི་རེ་ཟུང་གིས་ཁོ་ག་ཚོད་ངོས་འཛིན་བྱས་པ་ནང་བཞིན་ཤམ་བྷ་ལ་དང་ཤང་རི་ལ་ཅིག་ངོས་འཛིན་བྱས་ལ་སོགས་པ་འདི་ཚོ་ཁོ་འཁྲུལ་གཞི་ཆེན་པོ་དུ་ཆགས་ཡོད་རེད་ལ། ཆགས་སྟངས་ཆགས་ལུགས་ཆགས་སྟངས་དེ་འོ་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ནུབ་ཕྱོགས་པ་ཚོས་འོ་བྱས་ཙང་ད་ ཤང་རི་ལ་དང་ཤམ་བྷ་ལ་ཞེས་དུ་ངོས་འཛིན་བྱེད་དུས་ཙམ་པ་དབྱིན་ཇིའི་ལོ་རྒྱུས་རིག་པ་བ་མི་ཤེལ་ཝུཌ་ལབ་ཅིག་འདུག་ཁོ་རང་གིས་དེ་ན་ཤང་རི་ལ་མངའ་རིས་ས་ཁུལ་དུ་ཡོད་པར་ངོས་འཛིན་བྱས་འདུག་བ། རེད་བ། བྱས་ཙང་ད་ཁོ་རང་གིས་ག་རེ་ཟེར་ན་ཤམ་བྷ་ལ་དང་ཤང་རི་ལ་གཅིག་ཏུ་ངོས་འཛིན་བྱས་ཡོད་རེད། གཅིག་ཏུ་ངོས་འཛིན་བྱས་ཙང་ནི་མངའ་རིས་ལ་འདུག་སེ་ངོས་འཛིན་བྱས་ཡོད་རེད་བ། ཅེས་ཤང་རི་ལ་ལབ་དེ་ཁོ་རང་རྟོག་སྒྲུང་རྟོག་པའི་གི་བཞེངས་སྐྲུན་བྱས་པའི་ས་ཆ་ཞིག་རེད་མ་གཏོགས་ཅིག་ས་ཆ་འདི་དང་འདི་རེད་ཟེར་ཁོ་ངོས་འཛིན་བྱེད་མཁན་ཡོད་མ་རེད་བ། འདི་རེད། དེ་བྱེད་དུས་ཙམ་ལ་ཡང་ཕྱི་རྒྱལ་འགའ་ཤས་ཀྱིས་ག་རེ་ཟེར་ཤང་རི་ལ་ལབ་དེ་ཡུན་ནན་ཁུལ་ལ་འདུག་སེ་ངོས་འཛིན་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ་གང་ལྟར་ཡང་གཅིག་དེ་ལོས་ཧོ་རི་ཛིན་ལབ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་རེད་ལ། གཉིས་ཐད་ནས་ནུབ་ཕྱོགས་པ་ཚོས་ཤམ་བྷ་ལ་ལབ་དང་ཤང་རི་ལ་གཅིག་ཏུ་ངོས་འཛིན་བྱས་ཡོད་རེད་པ། བྱེད་ཀྱི་ཡོད་རེད་པ། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་ད་བེད་སྤྱོད་བཏང་བྱས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་འགུག་བྱེད་ཆེད་དུ་ད་བེད་སྤྱོད་བཏང་བྱས་གང་ལྟར་ཀྱང་དཔེ་འདྲ་བོ་ཞུས་པ་ན་2001་ལོ་ལ་ཨ་ནི་ཡུན་ནན་ཞིང་ཆེན་གྱི་འགོ་ཁྲིད་ཚོས་ཀྱིས་ད་ག་ཚོད་རེད། ཡུན་ནན་ཞིང་ཆེན་གྱི་ནུབ་རྒྱུད་ན་གནས་པའི་རྒྱལ་ཐང་། རྒྱལ་ཐང་ལབ་དེའི་མིང་དེ་ལ་ཨ་ནི་ཤང་རི་ལ་ལབ་གཏན་འབེབས་བྱས་འདུག་བ། ཤང་རི་ལ་གཏན་འབེབས་བྱས་པ་རེད། བྱས་ཙང་ད་དེ་གཏན་འབེབས་བྱེད་དགོས་རྒྱུ་མཚན་དེ་གཙོ་བོ་དེ་ག་རེ་ཟེར་རེད། ད་ཡུལ་སྐོར་སྤྲོ་འཆམ་པ་འགུག་ཡས་རང་གི་ཆེད་དུ་རེད་བ། འོ་བྱས་འོ་དེ་འདྲ་བྱས་ད་གང་ལྟར་ཀྱང་ནུབ་ཕྱོགས་མཁས་པའི་ཁྲོད་ན་ཤམ་བྷ་ལ་ངོས་འཛིན་བྱེད་སྟངས་འདྲ་མི་འདྲ་སྣ་ཚོགས་བྱུང་བ་རེད་ལ། སྐབས་ཅིག་ཡིན་ན་ཡང་ཤང་རི་ལ་ཤམ་བྷ་ལ་གཅིག་ཏུ་གྲུབ་བསྡད་པའི་བཟོ་འདྲ་རེད་བ། ཡང་སོག་ཡུལ་དེ་བ་ངོས་འཛིན་བྱས་ལ་སོགས་བོད་ལ་ངོས་འཛིན་བྱས་ལ་སོགས་པ་གང་ལྟར་ཀྱང་སྣ་ཚོགས་ཤིག་ཡོད་རེད། ད་འདི་ཁོ་ཕྱི་རྒྱལ་བ་སོགས་སྤྱིར་བཏང་ཁོ་གསར་བ་འདྲ་བོ་ཞིག་ཅིག་བཙལ་ཡས་དང་། ཁོ་འདི་འདྲ་འདྲ་བོ་ཞིག་བཏང་ཁོ་རང་དགའ་བོ་འདྲ་བོ་ཞིག་རེད་བ། དེ་རེད་མ་གཏོགས་ཅིག་ཁོ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཤམ་བྷ་ལ་དེ་ཨ་ནི་རྟོགས་པའི་ཡོན་ཏན་དེ་འདྲ་གི་ད་ཅི་ཡང་མེད་པ་ཞིག་གིས་ཁོ་བཙལ་ན། ད་ཚེ་གཅིག་མ་དགོས་ཚེ་བརྒྱ་ཚེ་རབས་ནས་ཚེ་རབས་བཙལ་བ་ཡིན་ན་ཁོ་རྙེད་མེད་པ་ཞིག་ཡིན་པ་དེ། ཁ་སང་གོང་དུ་ཞུས་ཟིན་པའི་སྒྲུབ་བྱེད་དེ་དག་གིས་ད་ཐག་བཅད་ཟིན་པ་རེད། ཡིན་པ་ཡིན་ན་ཡང་དེ་ཁོ་ནུབ་ཕྱོགས་ཀྱི་མཁས་པ་ཚོས་ད་དུང་ཤམ་བྷ་ལ་ཡང་ག་འདྲས་ཚོད་དཔག་དང་འཚོལ་ཞིབ་ག་འདྲས་བྱས་ཡོད་མེད་དེ་རོབ་ཙམ་བཤད་པ་ཡིན་ན་ཡང་ཁོ་དུས་ཚོད་ཁོ་འབྲེལ་ཡོད་འདྲ་ཆགས་ཀྱི་འདུག་འོ་དེ་བྱས་ནས་འདུག་དེ་རིང་བརྗོད་གཞི་དེ་འདུག་སེ་བྱས་ནས་ཞུ་ཡིན། ཨ་ནི་ཐུགས་རྗེ་ཆེ། ལགས་སོ། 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 ཨོ། བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་དགེ་རྒན་ཚེ་བརྟན་བཀྲ་ཤིས་ལགས་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་འདྲ་དེ་ཤམ་བྷ་ལའི་སྐོར་ལ། ཤམ་བྷ་ལ་དང་དེ་ནས་དུས་འཁོར་སྐོར་ལ་གསུང་བཤད་ཐེངས་མ་མང་པོ་གནང་བ་དེ་ཚོ་ཚང་མ་ཉན་ཟིན་པ་ཡིན། དེ་རིང་གི་དེ་ཉན་ཟིན་པ་ཡིན། ཐུགས་རྗེ་ཆེ། དེ་ནས་ཤམ་བྷ་ལ་གི་འདི་ད་ལྟ་ནི་ཁོ་ལ་རོ་རིག་གི་དེབ་ཅིག་བཏང་ཡོད། དེབ་ཀྱི་ད་ལྟ་དེ་འདི་ཤོག་དང་ནི་ཁོ་ལ་ཁོ་རང་དེ་ཕལ་ཆེར་གྱིས་དེ་རིང་གི་ངོ་སྤྲོད་ནང་ལ་འདི་སླེབས་མ་སོང་བསམ་སོང་། ནི་ཁོ་ལ་གི་ཤམ་བྷ་ལ་གི་དེབ་འདི་སྐད་གྲགས་ཆེན་པོ་འདྲ་བོ་ཅིག་འདུག་ཨ། དེ་ནས་ད་འདི་མ་ཡིན་པ་ཁོ་གི་The Heart of Asia ཟེར་གི་དེབ་དེ་སྐད་གྲགས་ཆེན་པོ་རེད། དེ་ནས་ཁོ་རང་སྤྱིར་བཏང་སྐད་གྲགས་ཆེན་པོ་དང་འཛམ་བུ་གླིང་སྐད་གྲགས་ཆེན་པོ་བྱས། དེ་ནས་ཁོ་རང་རི་མོ་དཔེ་དེ་ཧ་ལས་པ་མཁས་པ་བྱས། ཨ་ནི་ད་ལྟ་གི་འདིའི་སྒང་གི་རི་མོ་འདི་རིགས་ལྡན་རྒྱལ་པོ་ཡིན་ཟེར་བ་རེད། ད་རིགས་ལྡན་རྒྱལ་པོ་ཁོ་རང་གིས་བྲིས་རྒྱུ་རེད། ནི་ཁོ་ལ་ཁོ་རང་གིས་ཤམ་བྷ་ལ་ཟེར་བ་དེ་ད་ཅིག་ག་རེ་ཟེར་བ་རེད། བསམ་བློའི་ནང་ལ་ཅིག་ཤམ་བྷ་ལ་ཟེར་བ་དེ་ཅིག་འཆར་ཡན་འདྲ་བོ་ཅིག་མང་པོ་ཅིག་ཤམ་བྷ་ལ་སྐོར་ལ་མང་པོ་ཅིག་སླེབས་ཚར་བའི་རྗེས་ལ་དེ་ནས་ཁོ་རང་གིས་རི་མོ་མང་པོ་ཅིག་བྲིས། རི་མོ་མང་པོ་དེ་ལ་ད་ཅིག་སྤྱིར་བཏང་ང་ཚོ་ད་བོད་ཀྱི་ས་ཆ་མང་པོ་དང་མཆོད་རྟེན་དང་དེ་ཚོ་ཡོད་པ་ལ་ཡང་ཅིག་ག་རེ་ཟེར་བ་རེད། རྟོག་བཏགས་ཀྱི་རྣམ་པ་ཤུགས་ཆེ་ཡ་འདྲ་བོ་ཅིག་ཨ་ནི་མི་མང་པོ་དགའ་བོ་ཅིག་ཡོད་པ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་པ། དེའི་རྗེས་དེ་ཁོ་རང་གི་ཤམ་བྷ་ལ་གི་དེབ་འདི་སྐད་གྲགས་ཆེན་པོ་ད་ཁོ་རང་སྤྱིར་བཏང་མི་སྐད་གྲགས་ཆེན་པོ་ཨ་ནི་མཁས་པ་བོད་རིག་པ་སྒང་ལ་མཁས་པ་སྤྱིར་བཏང་མཁས་པ་ཆེན་པོ་ཅིག་དེ་གཅིག་བྱས། དེ་ནས་ད་གཞན་པ་ཆོས་རྒྱལ་དྲུང་པ་ད་བོད་པ་རེད་པ། ད་ཁོ་རང་གིས་ཤམ་བྷ་ལ་སྒང་ལ་དབྱིན་ཇི་སྒང་ལ་དེབ་ཅིག་འདུག་ཡང་དེ་མ་ཡིན་པ་དེ་རྒྱ་གར་གྱི་སྐད་དེབ་ཅིག་བྲིས་འདུག་ངས་དེ་ཅིག་དེའི་སྐོར་ལ་ཅིག་བཀའ་འདྲི་ཅིག་ཞུ་དགོས་བསམ་སོང་། ད་ལྟ་གི་ཧིན་དུ་གི་ཡང་ཤམ་བྷ་ལ་གི་བཤད་སྟངས་འདྲ་བོ་དང་དེ་འདྲའི་སྐོར་ལ་རྒན་གྱིས་ཅིག་དགོངས་ཚུལ་འདྲ་བོ་ཅིག་ཡོད་ནས་མེད་ནས། ད་ཤམ་བྷ་ལ་འདི་ད་ལྟ་ང་ཚོ་འདི་ད་དུས་འཁོར་དང་འབྲེལ་བའི་ད་ལྟ་ཕྱི་རྒྱལ་གྱི་འདི་ཚོ་ད་མང་ཆེ་བ་དེ་འདྲ་རེད་དོ། ཚུར་ཡོང་ནས་བོད་པ་གི་མི་དང་བོད་པ་གི་ཤམ་བྷ་ལ་བཤད་ཚུལ་དང་འདི་བ་ནས་ནི་སྐད་ཆ་གོ་ནས་དེ་ནས་གཞི་ནས་ཤམ་བྷ་ལ་སྒང་ལ་ད་ཞིབ་འཇུག་བྱེད་ཡ་ད་དེ་ནས་ད་ཅིག་རྒྱུ་ཆ་འདྲ་བོ་འཚོལ་བ་ཡིན་ན་ད་རྒྱུ་ཆ་མང་ཆེ་བ་ད་ང་ཚོ་གི་བོད་པ་གི་ད་རྒྱུ་ཆ་འདྲ་བོ་བེད་སྤྱོད་བཏང་ནས་ད་འདི་བྱེད་ཀྱི་འདུག་བ། དེ་བཞིན་ད་ཧིན་དུ་འདྲ་བོ་ཡིན་ན་ཁོ་རང་ཚོ་ཡང་བཤད་ཚུལ་ཅིག་ཡོད་པ་དང་ཁོ་རང་ཚོ་གི་གཞུང་གི་ནང་ལ་ཡང་བཤད་ཚུལ་ཡོད་པ་དང་དེ་བྱས། དེ་ནས་ད་ལྟ་འདི་ཧིན་དུ་གི་ད་ལྟ་གི་ཤམ་བྷ་ལ་གི་མིང་བཏགས་སྟངས་དང་དེ་ཚོ་ད་ལྟ་ཇོ་ནང་ཏཱ་ར་ནཱ་ཐ་གི་ཤམ་བྷ་ལ་གི་ལམ་ཡིག་ཅིག་ཡོད། འགྱུར་ཅིག་ཡོད། ཤམ་བྷ་ལ་གི་ལམ་ཡིག་འགྱུར་དེ་རྒྱ་གར་ནས་ཚུར་འགྱུར་བ་ད་ཇོ་ནང་ཏཱ་ར་ནཱ་ཐ་གི་འགྱུར་རྒྱུ་དེ་གཅིག་པུ་མ་གཏོགས་ཡོད་ས་མ་རེད། ཕལ་ཆེར་ད་ང་ད་རག་མ་སོང་། ངས་མང་པོ་ཅིག་བཙལ་ཡིན་ད་ངས་མ། དེ་རྗེས་དེ་ཏཱ་ར་ནཱ་ཐ་གི་དེ་གི་ནང་ལོགས་ཀྱི་ད་མིང་ཚིག་དེ་ཚོ་ད་དེ་ནས་མིང་ཚིག་ཟེར་ན་ད་ད་ལྟ་ཤམ་བྷ་ལ་གི་སྐད་ཀ་ཟེར་ཡ་ད་དེ་ཚོ་ད་ནི་ཕ་གི་གི་ནང་གི་དེ་ཧིན་དུ་ཁོ་ཚོ་གི་བཤད་ཡ་དེ་ཚོ་ཡང་ཅིག་གཅིག་པ་འདྲ་བོ་བྱེད། མིང་གཅིག་པ་འདྲ་བོ་ཅིག་ཡོང་གི་འདུག་བ། འོ་འདི་ཚོ་ཅིག་དེ་ཅིག་དེ་ཧིན་དུ་གི་ད་གཞུང་ད་འདི་ཚོ་གི་ནང་ལ་ད་རྒྱ་གར་ཁོ་ཚོ་གི་ཨ་ནི་ཤམ་བྷ་ལ་ལ་ཡང་ངོས་འཛིན་བྱེད་སྟངས་ད་ཤམ་བྷ་ལ་གི་སྐོར་ལ་བཤད་སྟངས་དེ་འདྲའི་སྒང་ལ་དགོངས་པ་འདྲ་བོ་བཞེས་ཡོད་ན་མེད་ན་དེའི་སྐོར་ལ་ཅིག་དགོངས་ཚུལ་འདྲ་བོ་གསུང་ཡ་ཡོད་ན་མེད་ན། དེ་ནས་ད་སྤྱིར་བཏང་ཤམ་བྷ་ལ་ཟེར་ཡ་དེ་ད་ཁ་སང་སྔོན་མ་ཅིག་གསུངས་སོང་། དེ་ནས་ཅིག་མཁས་པ་མང་པོ་གི་བཞེད་པ་མང་པོ་ཅིག་ཡོད་ད་ཅིག་ཐུན་མོང་གི་འདི་ཅིག་མ་རེད་ཟེར་ཡ་འདྲ་བོ་དང་ཐུན་མོང་གི་སྣང་ངོ་ལ་ཅིག་འདི་ཅིག་ཐུབ་ཀྱི་མ་རེད་ཟེར་ཡ་འདྲ་བོ་དང་ད་སྐྱེས་བུ་དཔེ་དེ་ཁྱད་པར་བ་རྟོགས་པ་མཐོན་པོ་ཡོད་མཁན་གྱི་དེ་ཚོ་མ་གཏོགས་ནི་སླེབས་ཐུབ་ཀྱི་མ་རེད་ཟེར་ཡ་འདྲ་བོ་དང་དེ་ལམ་ཡིག་གི་ནང་ན་ད་ག་རང་རེད་དོ། ཅིག་ཡང་ལམ་ཡིག་ཁ་ཤས་ནང་ལ་ཅིག་སླེབས་སོང་ཟེར་མཁན་འདྲ་བོ་དང་ད་སླེབས་ཡ་མེད་རྒྱུ་འདྲ་བོ་དང་དེ་འདྲའི་འདྲ་བོ་ད་སྤྱིར་བཏང་ཤམ་བྷ་ལ་སྐོར་ལ་ང་ཚོ་བོད་པ་གི་ད་རྒྱུ་ཆ་ནང་ལ་མང་པོ་རེད་བ། བཤད་ཚུལ་འདྲ་མི་འདྲ་ཅིག་དེ་སྒང་ལ། རྒྱ་གར་གྱི་ཧིན་དུ་གི་ན་ད་ག་རང་ཅིག་དེ་ནས་ཁ་ཆེ་དེ་ཚོ་གི་ཡང་ཅིག་བ་ད་ཤམ་བྷ་ལ་ད་ག་རེ་ཟེར་དགོས་རེད། ང་ཚོ་བཤད་སྟངས་ནང་བཞིན་ད་འཇིག་རྟེན་ཐམས་ཅད་ཁོ་རང་གི་དབང་ལ་འགྲོ་གི་རེད་ཟེར་ཡ་འདྲ་བོ་དང་ད་ཡེ་ཤུ་དེ་ཚོ་ད་ཡེ་ཤུ་གི་ན་ཡང་མཐའ་མ་དེ་ལ་ཡེ་ཤུ་གི་དབང་བསྒྱུར་རེད། ཆ་ཚང་ཡེ་ཤུ་གི་དབང་བསྒྱུར་རེད་ཟེར། ད་ང་ཚོ་ཡིན་ན་ཡང་ཅིག་ཚང་མ་ལ་ལོ་གི་འོག་ལ་སོང་། དེ་ནས་ད་དེ་ག་རེ་ཟེར། ད་རིགས་ལྡན་གྱིས་ནི་ད་ཀླ་ཀློ་ཐམས་ཅད་བཅོམ་ནས་ནི་ཅིག་ཅིག་རེད་ཟེར་ཡ་འདྲ་བོ་དང་ད་དེ་ཅི་དེ་ཅི་དེ། ད་ཁ་སང་སྔོན་མ་ཁྱེད་ཀྱིས་ཅིག་གསུངས་སོང་། གངས་དཀར་ཚུལ་ཁྲིམས་དང་ད་གངས་དཀར་ཚུལ་ཁྲིམས་ཀྱི་ཞིབ་འཇུག་དེ་ཕལ་ཆེར་འཇར་པན་གྱི་སོར་སི་འདྲ་བོ་འཇར་པན་གྱི་རྒྱུ་ཆ་འདྲ་བོ་ཅིག་བེད་སྤྱོད་གཏོང་གི་ཡོད་པ་དེ་འདྲ་འདྲ་བོ་ཅིག་གངས་དཀར་ཚུལ་ཁྲིམས་ཀྱིས་གསུང་གི་འདུག་བ། དེ་ཅི་དེ། དུས་འཁོར་འདི་ཕྱིས་སུ་རེད་ཟེར། ད་ལྟ་དུས་རབས་10པ་གི་དུས་རབས་9པ་10པ་གི་དུས་ལ་ནི། ནང་པ་གི་ནི་ལྟ་བ་དང་ཧིན་དུ་གི་ལྟ་བ་གཉིས་ཀ་མཉམ་དུ་བྱས་ནས་ནི་ད་ཁ་ཆེ་གི་ད་ལྟ་གི་ད། འཇིག་རྟེན་ཐམས་ཅད་ནི་ཁ་ཆེ་གི་འོག་ལ་འགྲོ་གི་རེད་ཟེར་དེ་ལ་ཁ་གཏད་བཅག་ཡ་ད་འདི་གི་ཆེད་དུ་ནི་ད། ཁ་ཆེ་གི་དབང་སྒྱུར་བྱས་ཚར་བའི་རྗེས་ལ་ད་ཡང་བསྐྱར་ནི་ཁོ་འདི་ག་རེ་ཟེར་འདི་གི། ཤམ་བྷ་ལ་གི་འདི་བྱེད་ཀྱི་རེད་ཟེར་གི་འོ་འདི་གི་བཤད་ཚུལ་དེ་བྱུང་བ་གི་སོ་འདྲ་བོ། དེ་འདྲའི་འདྲ་བོ་ཅིག་བཤད་གི་འདུག་ཨ། གངས་དཀར་ཚུལ་ཁྲིམས་ཀྱི་དེ་གི་འདི་ལ་དེ་འདྲ་བོ་ཅིག་བཤད་གི་འདུག་འོ་དེ་ཅི་དེ། གང་ལྟར་ངས་དྲི་བ་ཟེར་ན་ཅིག་འོ་དེ། ཧིན་དུ་གི་གཞུང་ད་ལྟ་རྒྱ་གར་གྱི་བཤད་ཚུལ་ཡང་ཤམ་བྷ་ལ་གི་འདི་འདྲའི་གི་སྐོར་ལ་བཤད་ཚུལ་སྒང་ལ་ཡང་ཁྱེད་ལ་ཡང་ཅིག་དགོངས་ཚུལ་འདྲ་བོ་དེ་འདྲ་ཡོད་ན་མེད་ན་ཟེར་འོ་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ཤམ་བྷ་ལ་གི་དམག་འཁྲུག་རྒྱག་ཡ་གི་ད་དམག་འཁྲུག་ཟེར་དགོས་རེད་ག་རེ་ཟེར་དགོས་རེད། ཁ་ཆེ་དེ་ཚོ་ན་ད་དམག་འཁྲུག་ཟེར་དགོས་རེད་ཁོ་ཚོ། ད་ལྟ་གི་དེ། ད། འོང་ད་དེ་ཁ་ཆེ་དེ་ད་དེ་མང་པོ་ཅིག་བཤད་མི་དགོས་ཅིག་ཇི་ཧ་དེ་ད་དེ་ཚོ་ཁོ་ཚོ་མང་པོ་ཅིག་བཤད་ཡ་འདུག་ཁོ་ཚོ་ལ། ད་ང་ཚོས་ཤམ་བྷ་ལ་གི་དམག་དེ་བཤད་དགོས་རེད། འོ་དེ་ཅི་དེ། ཤམ་བྷ་ལ་གི་དམག་གིས་ད་ལྟ་གི་ཀླ་ཀློ་བཅོམ་པའི་ད་ཅིག་ཐང་ཀ་ད་དེ་ཚོ་ཡོད། འོ་དེ་འདྲའི་གི་པར་སྙིང་རྗེ་མོ་ཁ་ཤས་ཅིག་ཡོད་ང་ལ་ངས། དེ་ཡང་དེ་རིང་གི་ཡང་བརྗོད་གཞི་དང་འབྲེལ་བ་ཡོད་པའི་ཆ་ནས་འདི་ནང་ལ་ཅིག་བཏང་ཆོག་པ་ཅིག་ཞུ་ཡ་ཅིག་དེ་ནས་ད་ལྟ་གི་རྒན་ལགས་རྒན་ཚེ་བརྟན་བཀྲ་ཤིས་ལགས་ལ་ད་ལྟ་འདི་གི་སྐོར་ལ་དགོངས་ཚུལ་འདྲ་བོ་ཅིག་ཡོད་ནས་མེད་ནས་ཧིན་དུ་གི་དེའི་སྐོར་ལ་ད་རྒན་ཚེ་བརྟན་བཀྲ་ཤིས་ལགས་མ་ཡིན་པ་ཡང་གཞན་པ་འདི་ནང་ལ་ཡང་མི་མང་པོ་བཞུགས་བསྡད་ཡོད་རེད། ཡང་འདི་འདྲའི་སྐོར་ལ་ཅིག་ཡོད་ན་ཅིག་གསུངས་ན་ང་ལ་ཕན་ཐོགས་ས་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལོ་དགོང་མོ་བདེ་ལེགས། ཨ་ནི་ཚང་མ་ལ། ཨ་ནི་ཁ་སང་འདི་ཅན་བསོད་ནམས་ལགས་ཀྱིས་ཨ་ནི་ཡག་ལ་ད། ཤམ་བྷ་ལ་བྲིས་པའི་ཐོག་ལ་ཨ་ནི་འདི་བ་ད། སྐུ་པར་བཏང་ཡས་རེད། ཨ་ནི། དེ་ག་ནང་བཞིན་གྱི་ནེ་བོ་ལགས་ཀྱིས་བརྩམས་གནང་བའི་ད་དེ། གར་ཚོ་རེད། དེབ་ཅིག་ཨ་ནི་མདུན་ཤོག་དེ་ཚོ་བཏང་གནང་འདུག་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ད་ནེ་གོ་ལ་ལེ་དེ་ག་རེ་ཟེར་རེད། ཁོ་རང་དངོས་སུ་ད་མཇལ་མྱོང་མེད། ད་ཁོ་རང་ད་དེ་ད་ང་ན་ནིང་ད་བ་ད་བལ་ཡུལ་ལ་འགྲོ་དུས་ཙམ་པ་ལ་ཨ་ནི་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ལ་ཨ་ནི་ ཡིག་ལ་དེ་ཚོ་ཡིག་ཆ་དེ་ཚོ་གྲ་སྒྲིག་བྱེད་དགོས་འདྲ་བྱུང་སོང་། དེ་དུས་ཙམ་པ་དྲ་རྒྱའི་ཐོག་ནས་དེ་ཚོ་སྔོག་དུས་ཙམ་པ་ལ་ནེ་ཀོ་ལ་ཁོ་རང་གི་གཏམ་བཤད་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ལ་གཏམ་བཤད་བྱས་པ་དེ་ཚོ་ཆགས་སོང་། དེ་ཆ་ཚང་ཞིག་ཉན། ཨ་ནི་འདི་བྱེད་དུས་ཙམ་པ་ལ་ཁོ་རང་པའི་སྐད་བརྡ་རིག་པའི་ཐོག་ལ་ཨ་ནི་ཉམས་ཞིབ་པ། ད་ལོ་མང་ལོ་40་ཙམ་པའི་ཞིབ་འཇུག་བྱས་པ། འོ་འདི་འདྲས་ཞིག་པའི་མཁས་པ་ཅིག་རེད་འདུག་བ། དུས་ཙམ་པ་འོ་གཞི་ནས་ད་ཁོ་རང་གི་སྐད་ཡིག་དང་འབྲེལ་བའི་ཐོག་ལ། དམིགས་བསལ་གྱི་བོད་ཀྱི་སྐད་ཡིག་གི་གལ་ཆེའི་རང་བཞིན་སྐོར་ལ་འདུག་གཏམ་བཤད་དེ་ཆ་ཚང་ཞིག་ཉན་ཡིན། ཨ་ནི་དེ་དུས་ཙམ་པ་ཞིག་ད་གཞི་ནས་ཁོ་རང་ཧ་ཅིག་གོ་སོང་མ་གཏོགས་ཅིག་ཡང་ཁོ་རང་གིས་དེ་འདྲ་ག་རེ་བརྩམས་དང་དམིགས་བསལ་གྱི་ཤམ་བྷ་ལ་དང་འབྲེལ་བའི་སྐོར་ལ་བརྩམས་ཆོས་འདྲ་བོ་ཞིག་བཅས་དེ་དེའི་གོང་ལ་ད་ག་རེ་ཟེར། རྩད་གཅོད་བྱས་དང་ཨ་ནི་ཡང་དེ་ཀློག་ཡས་འདྲ་བོ་གས་རག་མ་སོང་། ཨ་ནི་གཞན་སུ་སྐྱབས་ལགས་ཀྱིས་དེ་ནེ་ཀོ་ལ་གིས་བྲིས་གནང་བའི་དེབ་དེ་ཚོ་ཟུར་འདོན་བྱས་རྗེས་ཨ་ནི་འདི་བཏང་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་འདི་དང་མཉམ་དུ་ཨ་ནི་ག་རེ་ཟེར། དྲི་བ་དེ་འདི་རེད་འདུག་ཨ་ལགས། ད་ཁོ་དེ་འདྲ་ཧིན་རྡུ་དང་། ཨ་ནི་ལེགས་སྦྱར་དང་ད་དེ་ཚོའི་ནང་ལོགས་ལ་ཨ་ནི་ཡང་ཤམ་བྷ་ལའི་སྐོར་དེ་ཡོད་མེད་དང་། དྲི་བ་འདི་འདྲ་ཞིག་དྲིས་འདུག་ཨ་ལགས། ད་དེ་ཚོ་དང་འབྲེལ་བའི་ཐོག་ལ། ག་རེ་ཞུ་དགོས་རེད། ཅེས་ད་ཅིག་ཧ་གོ་མ་སོང་། ག་རེ་ཞུ་དགོས་རེད། སྤྱིར་བཏང་ང་ཚོ་ཞིབ་འཇུག་བྱེད་པའི་བརྒྱུད་རིམ་ཁྲོད་ན་ད་ཁོ་སྔོན་གྱི་ད་སྐྱེ་བོ་ག་རེ་ཞུ་དགོས་རེད། མཐོང་རྒྱ་ཐོས་རྒྱ་ཆེན་པོ་ཞེ་པོ་ཤ་སྟག་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོའི་གི་ད་དེབ་དེ་མ་དཔེ་ཆ་ཡིན་ནའང་རེད། དེ་ཚོ་མ་མཇལ་ཡོང་དུས་ཙམ་པ་ཨ་ནི་རང་བཞིན་གྱི་ཁོ་སོ་སོའི་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཨ་ནི་རྒྱུ་ཆ་ག་རེ་ག་རེ་ཡོད་མེད་ཡང་ཀློག་གི་ཀློག་གི་ཀློག་གི་ལ་ཡང་རྙེད་རྙེད་འདུག་སེ་མ་རྙེད་གི་རྙེད་གི་བྱེད་ཀྱི་འདུག་བ། ཨ་ནི་ཡིན་པ་ཡིན་ན་ཡང་དེ་འདྲ་དེ་ག་རེ་ཟེར་རེད། ཧིན་རྡུའི་ནང་ལ་ཡང་ཤམ་བྷ་ལའི་སྐོར་ཨ་ནི་འཁོད་བསྡད་པ་དང་། ཨ་ནི་དེ་འདྲའི་སྐོར་གྱི་ཆེད་དེ་འདྲ་ཡིག་ཆ་རྙིང་པ་ཨ་ནི་གསར་བ་ལ་སོགས་པ་དེ་ཚོའི་ཐོག་ནས་ད་ཅི་ཡང་དེ་རྙེད་མ་སོང་། བཤད་ཡང་ཁོ་གལ་སྲིད་ཡང་དེ་འདྲའི་འདྲ་བོ་ཞིག་ཡང་ཧིན་རྡུ་དང་ཨ་ནི་ཡང་སྐད་རིགས་གཞན་དག་ཐོག་ལ་དེ་འདྲ་ཞིག་ཡོད་པ་ཡིན་ན་ཡང་མཁས་པ་གཞན་དག་ཚོས་བྱ་མ་སྲིད་པ་གལ་མ་རེད་བ། དེ་བྱེད་དུས་ཙམ་པ་ལ་རྙེད་དགོས་ཡས་ཞིག་རེད་དེ། ཡང་ཡིག་ཆ་གཞན་དག་ཚོའི་ནང་ལ་དེའི་གྲས་དེ་ཅི་ཡང་འཁོད་ཡོད་མ་རེད། དམིགས་བསལ་གྱི་ད་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ད་གལ་ཆེ་བའི་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི་བརྩམས་གནང་བའི་གཏམ་རྒྱུད་གསེར་ཐང་ནང་ལོགས་ལ་ད་ག་རེ་ཟེར་རེད། དགེ་འདུན་ཆོས་འཕེལ་རང་གིས་ད་ཤམ་བྷ་ལ་ངོས་འཛིན་བྱེད་སྟངས་དང་། ཨ་ནི་འདི་ཚོ་ག་རེ་ཟེར་རེད། འཁོད་བསྡད་པ་ཙམ་མ་གཏོགས་ཅི། ཨ་ནི་ཡང་ཧིན་རྡུའི་ནང་ལོགས་ལ་ཡང་དེ་འདྲའི་སྐོར་གྱི་རྣམ་གཞག་ཅིག་ཡོད་པ་དང་། དེ་འདྲའི་སྐོར་གྱི་ག་རེ་ཟེར་རེད། ག་རེ་ཞུ་བ་ད་གང་ལྟར་ཀྱང་དེ་ཚོ་དང་འབྲེལ་བའི་གནད་དོན་ཞིག་ཡོད་པའི་ཐོག་ལ་གླེང་སློང་ཧ་ལམ་གནང་ཡོད་མ་རེད། འདི་མེད་དུས་ཙམ་པ་ལ་ད་དགེ་འདུན་ཆོས་འཕེལ་ཐོས་རྒྱ་ད་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ད་ཡོངས་གྲགས་འདྲ་བོ་ཞིག་རེད། བྱས་ཙང་ད་ཡོད་སོང་ན་ད་ཁོང་ཚོས་གཟིགས་དགོས་རེད་ཅེས་རེད་དེ། དེ་ཚོའི་སྐོར་ཅིག་གཟིགས་ཡོང་མ་ལ་དུས་ཕྱིས་སུ་ད་ང་ཚོ་བཙན་བྱོལ་ལ་འབྱོར་བྱས་ཨ་ནི་ད་ཧིན་རྡུའི་སྐོར་ལ་ཤེས་མཁན། ཧིན་རྡུའི་སྐོར་ཀློག་མཁན་འདི་ད་ག་རེ་ཟེར་རེད། སྐད་ཡིག་ཐོག་ལ་ཐོགས་པ་མེད་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཁོང་ཚོས་དང་མཇལ་བའི་ཨ་ནི་ཡང་དེ་འདྲའི་སྐོར་གོ་ཡས་དང་ཅིག་ཐོས་ཡས་འདྲ་བོ་དེ་འདྲ་གང་ཡང་བྱུང་མ་སོང་། འདི་ཞུ་ཡས་ཅིག་ཡིན། ཨ་ནི་ད་ལྟ་འདི་དབྱངས་ཅན་བསོད་རྒྱམ་ལགས་ཁོ་མུ་མཐུད་ནས་ཨ་ནི་ཞིབ་འཇུག་གནང་གི་ཡོད་པ་ཙམ་དུ་མ་ཟད་པའི་ཡང་ཁོ་དེ་བ་ཧིན་རྡུའི་གི་གཙུག་ལག་ད་ཧིན་རྡུའི་གི་ག་རེ་ཟེར་གཙུག་ལག་སློབ་གྲྭ་ཡིན་ནའང་རེད། གང་ལྟར་ཀྱང་ད་དཔེ་མཛོད་ཁང་ཡིན་ནའང་རེད། མཁས་པ་ཡིན་ནའང་རེད། དེ་ཚོ་དང་ཡང་ཁོ་དྲི་བ་འདུག་སེ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཁོ་དུས་འཁོར་སྤྱིར་དུས་འཁོར་དང་འབྲེལ་བའི་རེད། གཉིས་ནས་ཨ་ནི་ཡང་ཤམ་བྷ་ལ་འབྲེལ་བའི་སྐོར་ལ་ཡང་ཧིན་རྡུའི་ཡི་གེ་དང་ཧིན་རྡུའི་གི་རིག་གཞུང་དེ་ཚོའི་ནང་ལོགས་ལ་ཡང་ཡོད་པ་ཡིན་ན་ཨ་ནི་ཡང་ཅིག་ར་འདུག་ག་རེ་ཟེར་རེད། ཅིག་དེ་ནང་ལོགས་ལ་ཡང་པར་ཡིན་ནའང་རེད། དེ་ཚོ་བོད་དེ་ཚོ་མཁོ་སྤྲོད་གནང་རོགས་གནང་ཟེར་དེ་ཅིག་ཞུ་ཡ་ཡིན་ལགས།